བྱས། ད་སློབ་ཁྲིད་གསར་བ་ཟིག་གི་འགོ་བརྩམས་གི་ནི་རེད། ད་འུ་ཆོས་བཤད་རྒྱུ་སློབ་ཁྲིད་གི་མྱིང་ལ་ད་རྒྱ་གར་གྱི་གནའ་བོའི་རྩོམ་རིག་འོ་དེ་ཟེར་གོ་ནི་རེད། དེ་ན་ད་འུ་ཟོའི་སློབ་ཁྲིད་འདིའི་དམིགས་ཡུལ་གཙོ་བོ་ད་འུ་ཟོ་གི་བོད་ཀྱི་རྩོམ་རིག་ལ་ལྷག་པར་དུ་གོ་བ་ཡག་པ་ཟིག་སྐྱེ་རྒྱུ་གི་ཆེད་དུ་རེད། ད་འུ་ཆོ་ཚང་མ་གིས་ཤེས་ནི་རེད་བ་ཡ། བོད་ཀྱི་རྩོམ་རིག་འདིའི་འགོ་ཁུངས་འདི་དེད་སོང་ན། རྒྱ་གར་གྱི་རྩོམ་རིག་ལ་འབྲེལ་འདུག་གོ་ནོ་རེད། དེ་འུ་ཆོ་ཤེས་ནི་རེད་བ་ཡ། སྤྱིར་གི་ད་འུ་ཟོའི་བོད་ཀྱི་རྩོམ་རིག་གི་ལོ་རྒྱུས་སྟེང་གི་བཤད་རྒྱུ་ན། བོད་ཀྱི་རྩོམ་རིག་དེ་ལ་ཐོག་མཐའ་བར་གསུམ་འདི་མོ་རིམ་པ་གསུམ་གི་ཡིན་ན་ཆོག་མོ། ཐོག་ཟེར་གི་ད་ལྟ་བོད་ལ་རྩོམ་རིག་འདི་ཐོག་མར་བྱུང་བ། དེ་ན་འུ་ཆོས་རྩོམ་རིག་གི་གཞུང་ལུགས་ལ་སོགས་པ་བལྟས་ནས་སོང་ན། མི་རིགས་སུ་དང་སུ་ལ་མཚོན་ན་ར་ད་རྩོམ་རིག་གི་བྱུང་བ་དེ་ཤིན་ཏུ་སྔ་གི་མོ། ཨ་ཡ་ད་གདོད་མ་གི་རྩོམ་རིག་དེ་ཟེར་གི་རེད། ད་ལྷ་སྒྲུང་ཡིན་ན། སྲིད་པ་ཆགས་ལུགས་ཟེར་ཁ་འདྲ་འདྲ། འདི་མོ་གི་ཆེས་གདོད་མ་གི་སྐབས་ཀྱི་ད་ལྷ་སྒྲུང་དང་འབྲེལ་ཏེ། ད་ཡིན་ན་དེ་རྩོམ་རིག་གི་རྣམ་པ་ཟིག་བྱུང་བ་རེད། དེ་བོད་ལ་མཚོན་གྱི་ན་ར་དེ་འུ་ཆོ་དེ་རིང་ནི་ཀ་ད་གདོད་མའི་རྩོམ་རིག་འདི་རེད་ཟེར་ཅིག་ཡང་དག་པ་ཟིག་བཤད་ཀ་དཀའ་ནི་རེད་དྲ་ར། འུ་ཆོའི་རིག་པ་གི་རྗེས་དཔག་ཡིན་ན། བོད་ལ་ར་མི་རིགས་གཞན་དང་མཚུངས་པར་གདོད་མ་གི་རྩོམ་རིག་དེ་ཡོད་སྲིད་པ་ཡིན། ད་དེ་རིང་ནི་ཀ་གདོད་མ་གི་རྩོམ་རིག་ཟིག་དང་དེ་གོ་བ་ལེན་ན། ད་འུ་ཆོ་ཤེས་ནོ་གི་དེ་སྲིད་པ་ཆགས་ལུགས་ཟེར་ནོ་གོ་མོ་རེད། སྲིད་པའི་བ་ཆུང་བྱ་དེ་ཟེར་ནོ་དེ་རྩོམ་འབྱུང་ལོ་རྒྱུས་གི་སྟེང་ན་བཤད་གི་ད་གོ་མོ། ད་དེ་ལྟ་བུ་ཟིག་ཡིན་རྒྱུ་རེད། དེ་གཅིག་ཡིན་རྒྱུ་རེད། རེད་དྲ་ར། ད་དེ་གཅིག་པོ་གི་ཚད་ནི་མ་རེད། དེ་འུ་ཆོས་ད་བར་བོད་ལ་ད་འུ་ཟོའི་གདོད་མ་གི་རྩོམ་རིག་གི་རྒྱུ་ཆ་དེ་མེད་ནི་རེད་མ་གཏོགས། ད་འུ་ཆོས་བཤད་ནོ་དེ་རེད། མི་རིགས་གཞན་དང་མཚུངས་པར་འུ་ཆོ་གི་འདི་གའི་རིག་པ་གི་རྗེས་དཔག་ཡིན་ན་མི་རིགས་གཞན་དང་མཚུངས་པར་བོད་ལ་ཡང་གདོད་མ་གི་རྩོམ་རིག་ཟིག་ཕུན་སུམ་ཚོགས་པ་ཟིག་ཡོད་ནོ་ཁོ་ཐག་ཡིན་རྒྱུ་རེད། ད་དེ་འུ་ཆོས་དོན་དག་བཤད་རྒྱུ་གཅིག་རེད། དེ་ནས་ཅུང་ཟད་མར་ར་སོང་ན། ད་བོད་ཀྱི་ཐོག་མ་གི་རྩོམ་རིག་གི་སྐབས་དེ་ན། ད་ཡིན་ན་དེ་བཙན་པོ་གི་རྩོམ་རིག་ཟེར་རྒྱུ་ཟིག་ཡོད་ཆོག་ནི་རེད། བཙན་པོ་གི་རྩོམ་རིག་ཟེར་གོ་ནོ་ད་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ་བོད་སིལ་བུ་ཐོར་གི་བར་གི་འདི་བར་འདི་ན་ཡང་བོད་ལ་རྩོམ་རིག་ཟིག་ཡོད་རྒྱུ་རེད་མོ་རེད། ད་དེའི་སྐོར་དུ་ན་རྒྱུ་ཆ་གི་སོང་ན་ར་ཅུང་ཟད་ཡོད་ནི་རེད། ད་རྒྱུ་ཆ་གཙོ་བོ་དེ་ཏུན་ཧོང་གཏེར་ཡིག་གི་ཁྲོད་ན་ཡོད་ནོ་དེ་རེད། ཏུན་ཧོང་གཏེར་ཡིག་གི་ཁྲོད་དུ་ན་ད། རྩོམ་རིག་གི་རང་བཞིན་ཆེ་བ་ཅན་ཟིག་ར། ཡང་རྩོམ་རིག་གི་རང་བཞིན་དེ་འདྲ་ཆེན་པོ་མེད་ནི་དེ་མོ་གི་རིགས་གཉིས་སུ་དགར་ན་ཆོག་རྒྱུ་རེད། ད་རྩོམ་རིག་གི་རང་བཞིན་ཆེན་པོ་ཡོད་གི་ཟེར་གོ་ནོ། ད་དེ་རིང་ནི་ཀ་གི་བརྩམས་སྒྲུང་དང་མཚུངས་པ། དེ་རིང་ནི་ཀ་གི་སྙན་ངག་དང་མཚུངས་པ། དེ་མོ་ཟིག་གི་དོན་ལ། རྩོམ་རིག་གི་རང་བཞིན་ཆེ་བ་ཅན་དུ་ཟེར་གྱི་རེད། ད་དཔེར་ན། ཨོ་ཡ་ད་འུ་ཟིག་དེ་པུ་ཏི་གུང་རྒྱལ་གི་རིང་ང་མགུར་ཟེར་ཟིག་ཡོད་མོ་རེད། ད་འུ་ཆོ་གི་ད་རིམ་གྱིས་རིམ་གྱིས་ཆོ་གི་སྦྱང་ཐུབ་ནི་རེད། འུ་ཆོས་རྩོམ་འབྱུང་ལོ་རྒྱུས་བཤད་ན་ར་དེ་བཤད་དགོས་ནི་རེད། ད་དེ་རིང་ནི་ཀ་ཡི་གེ་བཀོད་བཞག་ནི་ཟིག་གི་སྟེང་ན། བོད་ཀྱི་སྔ་བོ་གི་ཆེས་སྔ་མ་གི་དུས་ཀྱི་རྩོམ་རིག་ཟེར་ན་ད་ཐོག་མར་འུ་ཆོས་མཐོང་རྒྱུ་ཟིག་ནོ་གང་རེད། པུ་ཏི་གུང་རྒྱལ་གི་མགུར་དེ་རེད། ཨོ་ཡ་ད་དེའི་པུ་ཏི་གུང་རྒྱལ་དེ་ལ་ལོ་རྒྱུས་ཟིག་ཡོད་མོ་ལ། བློ་ངན་རྟ་རྫི་ར་གྲི་གུམ་བཙན་པོ་གཉིས་ཀ་ད་འུ་ཟིག་དེ་འཐབ་ཡས་ནས་བློ་ངན་རྟ་རྫི་གིས་གྲི་གུམ་བཙན་པོ་དེ་བསད་བཏང་རེད་མོ། བསད་བཏང་ད་གྲི་གུམ་བཙན་པོ་གི་བུ་གསུམ་པོ་དེ་འཁྱམས་སོང་རེད་མོ། དེ་ནས་ད་བུ་གི་ནང་གི་བུ་གཅིག་གི་ད་ལྟ་བཤད་གོ་ནོ་པུ་ཏི་གུང་རྒྱལ་དེ་རེད་ཡ། དེ་ད་ཁི་གེ་ཡིན་ན་དེ་ཕ་གི་ད་ཡིན་ན་དེ་དགྲ་ཤ་དེ་ལེན་དགོས་གི་དེ་ཟེར་ད་བཏང་དེ་བློ་ངན་རྟ་རྫི་ར་གཉིས་ཀ་འཐབ་ཡས་ནས་ད་བློ་ངན་རྟ་རྫི་དེ་བསད་བཏང་མོ། བསད་ནོ་གི་གཞུག་གི་ད་པུ་ཏི་གུང་རྒྱལ་གི་ད་མགུར་ཟིག་བླངས་ནི་རེད་མོ། ཨ་བ་མྱི་གཉིས་གི་མྱི་ཟིག་མགུར་ཟིག་ར། ད་དེ་ད་ཡི་གེ་གི་སྟེང་ལ་ཡོད་ནོ་རྩོམ་རེད། ད་དེའི་སྟེང་ན་ཙིག་གེ་ཟིག་རྩོམ་རིག་གི་རང་བཞིན་ཡོད་ནི་རེད། སྙན་ངག་གི་རང་བཞིན་ཙིག་གེ་ཟིག་ཡོད་ནི་རེད། ད་དེའི་མན་ཆད་ར་སོང་ན་རིམ་གྱིས་རིམ་གྱིས་ཏུན་ཧོང་གཏེར་ཡིག་གི་ཁྲོད་ན་ད་མགུར་དུ་མ་ཟིག་ཡོད་གི་མོ། ད་བཤད་གོ་ནོ་པུ་ཏི་གུང་རྒྱལ་གི་རིང་ན་ཡོད་གི། སྟག་རི་གཉན་གཟིགས་ཀྱི་རིང་ང་མགུར་ཡོད་གི། ཆ་ཆ་ནི་ཕ་རོལ་ན་ཆེན་པོ་དེ་རེད་མོ། དེ་འཕྲོ་གི་ད་རུང་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ་གི་སྲིང་མོ་བཙུན་མོ་ས་མ་ཀར་ཞང་ཞུང་ང་སོང་ད་དང་ཡང་མགུར་བླངས་ནི་ཟིག་ཡོད་མོ། དེ་འཕྲོ་གི་ད་རྒྱལ་པོ་ད་གི་ཀ་གི་རིང་ང་རེད། ད་དེ་འུ་ཟིག་དེ་ཁྲི་སྲོང་ལྡེ་བཙན་གི་རིང་ང་། ཁྲི་སྲོང་ལྡེ་བཙན་གི་ཨོ་རྒྱལ་པོ་སྲོང་བཙན་སྒམ་པོ་གི་མར་གོ་རྒྱལ་པོ་སྲོང་བཙན་སྒམ་པོ་ར། རྒྱལ་པོ་སྲོང་བཙན་སྒམ་པོ་གི་བུ་རྗེ་སྲོང་མང་པོ་རྗེ་ར། མགར་གི་ད་ཁི་གི་བུ་རྒྱུད། འདི་གཉིས་ཀ་མ་མཐུན་ན་ད་དང་ཡང་རྗེ་སྲོང་མང་པོ་རྗེ་གི་མགར་གྱི་བུ་རྒྱུད་ལ་བླངས་པའི་མགུར་ཟེར་ཟིག་ཡོད་མོ། ད་ཁི་ཚང་མ་ཆེ་དེ་ར་ད་ཞིག་གི་ཡིག་ཆ་ཙི་གེ་ཟིག་ཁུངས་བཙུན་པ་ཡིན་ནི་རེད། ཁུངས་བཙུན་པ་རེད་ཟེར་གོ་ནོ། སྲིད་པའི་བ་ཆུང་ཆགས་དུས་ཅན་པོ། སྲིད་པ་ཆགས་ལུགས་ཅན་པོ་དེ་ཡིག་ཆ་ཁུངས་བཙུན་པ་ཡིན་ནི་མ་རེད། དེའི་རྒྱུ་མཚན་གོ་གི་ར། ཡིག་ཆ་ཁུངས་བཙན་གི་ཡིག་ཆ་ཁུངས་མི་བཙན་གི་སོགས་ནོ་རྒྱུ་མཚན་གོ་གི། ཨོ་ཡ། ད་དེ་རིང་ནངས་ཀ་ཡིན་ན་དཔྱད་པ་གཏོང་ན་ད་ཡིག་ཆ་དེ་ཁུངས་བཙུན་པ་ཡིན་དགོས་ནི་རེད་ཡ། ཡིག་ཆ་དེ་ཞིག་གི་བདེན་པ་ཡིན་དགོས་ནི་རེད། ཨོ་དེ་ཟེར་གོ་ནོ་རྒྱུ་མཚན། སྲིད་པའི་བ་ཚང་བྱ་དེའི་སེམས་ཟིག་དེ་རིང་ནངས་ཀ་རྩོད་འབྱུང་ལོ་རྒྱུས་ཀྱི་སྟེང་ན་དཔེ་ཆ་རིག་གི་སྟེང་ན་ཡོད་ཡོད་གི་ར་ར། འུ་ཆོས་དཔྱད་པ་བཏང་ངས་སོང་ན། འདི་སྲིད་པའི་བ་ཆུང་བྱ་དེ་ཟེར་བ་འདི་ཡི་གེ་གི་ངོར་ནམ་ཟིག་ག་བཀོད་ཚིག་ར། ཡི་གེ་གི་སྟེང་ནམ་ཟིག་ག་བཀོད་ཚིག་ར། དེ་དཔྱད་པ་བཏང་ངས་སོང་ན་ད་ཁུངས་དེ་འཇོག་ནི་མ་རེད་ཡ། ཏུན་ཧོང་གཏེར་ཡིག་ཅིག་གི་ཡིག་ཆ་སྔ་བོ་རེད་དྲ་ར། ཏུན་ཧོང་གཏེར་ཡིག་གི་ནང་ན་སྲིད་པ་ཆགས་ལུགས་ཟེར་ཁ་ན་ན་སྲིད་པའི་བ་ཆུང་བྱ་རིགས་ཟེར་ཁ་ན་དེ་ཡོད་ནི་མ་རེད། དེ་ན་ད་ཏུན་ཧོང་གཏེར་ཡིག་བཙན་པོ་སྐབས་རེད། བཙན་པོ་སྐབས་ཏུན་ཧོང་ཡི་གེ་བཀོད་མེད་ཀ། ཨོ་མེད་ཀི། ན་དེ་མན་ཆད་ར་ཁོ་ར་ད་བོད་ལ་ལོ་རྒྱུས་དཔེ་ཆ་ཟིག་ག་ད་དུ་མ་མང་བཟོ་གི་རེད། དེབ་ཐེར་དང་ལོ་རྒྱུས་དང་ཆོས་འབྱུང་དཔེ་ཆ་མང་བཟོ་ནི། ད་དེའི་ནང་ན་ཙི་གེ་ཟིག་ཡིག་ཆ་གི་སོང་ན་ཙི་གེ་ཟིག་ཅིག་གལ་ཆེ་གི་ཟིག་ནོ། དཔའ་བོ་གཙུག་ལག་ཕྲེང་བ་གི་ད་གི་ག་རེ་དེ། ཆོས་འབྱུང་མཁས་པའི་དགའ་སྟོན། ཆོས་འབྱུང་མཁས་པའི་དགའ་སྟོན་རེད། དེའི་ནང་དུ་ན་ར་ཡོད་ནི་མ་རེད། ད་འུ་ཆོས་འདི་ཁའི་འདང་རྒྱབ་ན་ད་ལྟ་བཤད་ནོ་དེ་རེད་ཡ། གཙོ་བོ་སྲིད་པའི་བ་ཆུང་བྱ་རིགས་ལྟ་བུའི་སྲིད་པ་ཆགས་ལུགས་ཅན་པོ་འདི། ཨོ་ཡ། ད་བོད་ཀྱི་མཁས་པ་རྣམས་ཀྱིས་ཤོག་བུ་གི་སྟེང་ང་ཡི་གེ་གི་ཚུལ་དུ་བཀོད་ཡོད་པའི་དུས་ཚོད་དེ་ད་ཆེས་སྔ་བོ་ཟིག་མ་རེད་ཡ། ཤིན་ཏུ་སྔ་བོ་ཟིག་མ་རེད། ཤིན་ཏུ་སྔ་བ་མ་རེད། སྔ་བ་མིན་འདུག་ན་ད་ད་ལྟ་ཡིན་ན་དེ་དང་མ་གི་གདོད་མ་གི་རྩོམ་ངོ་མ་ཡིན་ནི་རེད་ཟིག་ད་ཐག་གི་གཅོད་གི་དཀའ་ནི་ཟིག་དེ་ནས་ད་ཡིན་ན་དེ་文献གི་ད་དེ་ཞིབ་འཇུག་བྱེད་ཐབས་རེད་ཡ། དེ་རྩོམ་འདི་ནམ་ཟིག་ག་བྱུང་བཏང་ཟིག་ར་ར། ངེས་ངེས་ནམ་ཟིག་ག་བྱུང་བཏང་ཟིག་ར་ར། དེ་ཡིན་ན་ཅིག་ཐག་གི་མི་ཆོད་ནོ། ཤིན་ཏུ་དུས་ཚོད་སྔ་བ་དེ་ཐག་གི་མི་ཆོད་ནི་དཀའ་བ་ད་ཆི་ཟེར་གྱི་རེད། ཡིག་ཆ་ཁུངས་བཙུན་མ་རེད་དེ་ཟེར་གྱི་རེད། དེ་མཚུངས་སུ་ངས་ཁྱོད་དཔེ་བརྗོད་ཟིག་བཤད་ཀྱི་ན། འུ་ཆོ་ཡིན་ན་དེ་ཐོན་མི་གི་ཡིག་ཕུད་ཟིག་བཟོ་གི་ནོ་རེད། ཚང་མ་གོ་མྱོང་ནི་རེད། ཐོན་མིའི་ཡིག་ཕུད་དེ་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་བརྩམས་ཟིག་ག་མ་བརྩམས་ཟིག་ཟེར་ན། ད་བཤད་ཁ་དཀའ་ནི་རེད་ཡ། དེ་ཐོན་མི་སམ་བྷོ་ཊ་གི་རེད་དེ་ཟེར་གྱི་ན། ད་འུ་ཆོས་བཤད་ན་文献གི་སྟེང་དུ་ནི་ཡིག་ཚགས་ཀྱི་སྟེང་དུ་བཤད་པ་གི་འདུག་མོ། ཨོ་ངེས་ངེས་གི་ཡིན་ན་དེ་ཐོན་མི་སམ་བྷོ་ཊ་གི་སྐབས། ཁོ་རང་གི་དངོས་སུ་བརྩམས་ནོ་གི་རྟགས། འུ་ཆོ་ཡིན་ན་དེ་དཔང་པོ་དེ་ཡོད་ཀ་མེད་ཀི། ཡོད་ནི་མ་རེད། དེ་ཆི་གི་ལོག་སོང་ནི་འདྲ་ར། ངག་རྒྱུན་ལྟ་བུ་གི་ལོག་སོང་ནི་རེད། རྒྱ་ར་ས་ཡི་མེ་ལོང་མ་མཐའ་ཡིན་ན་ར་ད་སྤྱི་ལོ་དུས་རབས་ད་ལྟ་བུ་ཟིག་དེ་13པ་དང་14པ་ཟིག་ཡིན་ར་མོ། དེ་མོ་ཟིག་གི་ནང་ད་ད་གཟོད་ཐོན་མི་གི་ད་ཡིག་ཕུད་འདི་མོ་ཟིག་བྲིས་ནི་རེད་དེ་ཟེར་ཡོད་གི་མོ། སློབ་དཔོན་ཐོན་མི་སམ་བྷོ་ཊ་ཡིན་ན་དེ་སྤྱི་ལོ་དུས་རབས་8པ་གི་ནང་གི་མྱི་ཟིག་རེད། སྤྱི་ལོ་དུས་རབས་14པ་གི་ནང་ཡི་གེ་ཟིག་བཀོད་ན་ད། བར་ན་དུས་རབས་དེ་ཤོར་འགྲོ་གི་ར། དུས་རབས་དྲུག་ཤོར་འགྲོ་གི་རེད། ད་དུས་རབས་དྲུག་གི་གཞུག་གི་ད་ད་གཟོད་འདི་མོ་འདི་མོ་འདི་མོ་ཟིག་རེད་ཟེར་ན་ད། འོ་ད་དེ་རེད། སྤྱི་ལོ་དུས་རབས་8པ་གི་ནང་གི་ཡིན་ནོ། ད་འུ་ཆོ་ཡིན་ན་དེ་བདེན་པ་གྲུབ་ཐུབ་ནི་མ་རེད། འོ་ད་དེ་ཆེན་པོ་དེ་ཡང་ད་ཚུལ་འདི་རེད། ཡིག་ཆ་ཁུངས་བཙུན་པ་དང་མི་བཙུན་པ་དེ་ཅི་ཟེར་བ་ན། ད་འུ་ཆོ་དེ་རིང་ནི་སྐབས་ཡིན་ན་དེ་དཔྱད་རྩོམ་འབྲི་བ་ལ་སོགས་པ། རིག་གཞུང་གི་ཞིབ་འཇུག་ལ་མཚོན་ན་ཆེས་ཤིན་ཏུ་གལ་ཆེ་བ་ཡིན་ནི་རེད། འོ་ད་ད་དེ་ཁའི་འདང་ཟིག་བརྒྱབ་ན་ད་ད་བཤད་ནོ་དེ་རེད་ད། ད་འུ་ཆོ་བོད་ཀྱི་རྩོམ་རིག་གི་ལོ་རྒྱུས་ཀྱི་ཐོག་མཐའ་བར་གསུམ་དུ་ཟིག་ན། ཐོག་མ་གི་སྐབས་དེ་ན་རིམ་པ་གཉིས་ཀྱི་སྒོ་བཤད་ན་ཆོག་ནི། ད་གཅིག་ད་ཆི་རེད་ཟེར་ན་ད་རིག་པ་གི་རྗེས་དཔག་བྱེད་རྒྱུ་ཙམ་ཟིག་རེད། རིག་པ་གི་རྗེས་དཔག་ཡིན་ན་བོད་འདི་ཡང་མི་རིགས་གཞན་པ་དང་མཚུངས་པར་རྩོམ་རིག་གི་ལོ་རྒྱུས་འདི་བྱུང་བ་སྔ་རྒྱུ་རེད། དེ་རྗེས་དཔག་ཙམ་ཟིག་རེད། དཔེར་ན་མི་རིགས་གཞན་ལ་སྲིད་པ་ཆགས་ལུགས་ཡོད་པ་བཞིན་དུ། བོད་ལ་ཡང་སྲིད་པ་ཆགས་ལུགས་ཡོད་ཀྱི་རེད། དེ་ཟེར་གྱི་འདྲ། དེ་ཚང་མ་ཆི་རེད་འདྲ་ར་ལྟ་བུ་ཆེ་ཆེ་གོ་ནོ། རྗེས་དཔག་ཟེར་རེད། 猜测ཟེར་རྒྱ་གི་བཤད་ན། 假设ཟེར། 假设ཡིན་ནོ་གི་མི་ཆོག་པ་ད་དང་ད་བོ་གི་སྐད་ཀྱི་ན་ཅིག་བདེན་པ་གོ་གི་ར་སྤྲོད་གོ་དོན་གྱི་ན་ད། ཨོ་ད་ཡིན་ན་དེ་བྲག་གི་ངོ་ཟིག་ན་ད་འདི་མོ་གི་ཡི་གེ་ཟིག་བྲིས་ཆོག་གི། ད་འདི་རེད། སྲིད་པ་ཆགས་ལུགས་རེད། ན་བྲག་བརྐོས་གི་ཡི་གེ་དེ་དག་དེ་考古学གི་སྟེང་དུ་བཤད་པ་དང་སོང་ན་ད། ཨོ་ད་བ་གི་སྤྱི་ལོ་དུས་རབས་སྔོན་གི་ཅི་མ་ཅི་མ་ཅི་མ་ཟིག་གི་རེད་ཟེར་ཐག་བཅད་གཏོང་གི་ན། ད་བཤད་ཀྱི་མེད་གི་ཡ། ད་འུ་ཆོ་假设དེ་ད་འགྲིག་དང་ན་ད་ངོ་མ་གི་ར་སྐབས་ཐོག་ཏུ་ཡོད་དང་། འོན་ཀྱང་ད་བཤད་དགོས་ན་སྲིད་པ་ཆགས་ལུགས་ཟེར་བ་འདི་ད་ཁོ་མོ་མ་རེད། བ་གི་ད་རིགས་ཀྱི་སློབ་མ་གི་ཡིན་པ་ད་ཐག་གི་ཆད་ཆོད། བཙན་པོའི་སྐབས་ན་ཡོད་ནི་ར་ཐག་གི་ཆོད་ག་དཀའ་གི། ཐ་ན་དེའི་མན་ཆད་གི། ད་ངས་བལྟས་ནས་སོང་ན་དེ་རེད། སྤྱི་ལོ་1950གི་ཡན་ཆད་ན་ཡི་གེ་གི་སྟེང་བཀོད་མེད་ནི། ད་དེ་མོ་གི་ད་གི་文本ཟིག་ཡ། ཡི་གེ་ད་གི་རྩོམ་ཟིག་རེད་མོ། ད་བཤད་ག་དཀའ་ནི། དེ་ན་ད་དེ་སུ་གི་ད་བཤད་བཤད་ཁ་ཆ་བཤད་ཚུལ་གཉིས་ཡིན་ནི་བ་ཡ། ང་ཚོ་གི་རྗེས་དཔག་ཡིན་ན། བོད་ལ་ཡང་ གདོད་མ་གི་རྩོམ་རིག་ཡོད་ཀྱི་རེད། དེ་ག་ཚོད་ཅིག་རེད་མོ། དཔེར་ན་སྲིད་པ་ཆགས་ལུགས་ལྟ་བུ་ཟིག་ཡིན་གྱི་རེད། སྲིད་པ་གི་ཆགས་ཚུལ་དེ་བཤད་ལྟ་བུ་རེད། འོན་ཀྱང་དེ་ལ་ཚན་རིག་ཞིབ་འཇུག་གི་ལམ་ནས་དཔྱད་པ་བཏང་ན། དེ་དག་དེ་ཡིན་ན་བདེན་པར་ར་སྤྲོད་དཀའ་གི། ཡིག་ཆ་དེ་གདོད་མ་གི་ཡིག་ཆ་ཡིན་པའི་སྒྲུབ་བྱེད་མེད་གི། དེ་སྐད་ཆ་བཤད་དགོས་རེད། དེ་སྐད་ཆ་བཤད་ན་ད་ཡང་དག་པ་ཡིན་ཡ། དེ་ན་དེ་མན་ཆད་འོང་ན་ད་བཤད་དགོས་ན་ད་དེ་རེད་པ་ཡ། ད་དེ་གི་བདེན་པ་ར་སྤྲད་ས་འཇོག་ནི་ཟིག་ནོ་གང་གི། བཙན་པོ་སྐབས་ཀྱི་རྩོམ་རིག་རེད། བཙན་པོ་སྐབས་ཀྱི་རྩོམ་རིག་འདི་ར་སྤྲད་ན་ཆོག་ནོ་གི་རྒྱུ་མཚན་ཆི་རེད་ར། ཏུན་ཧོང་གཏེར་ཡིག་གི་སྟེང་ན་ཡོད་དོ། ན་ཏུན་ཧོང་གཏེར་ཡིག་ན་ད་བོད་ཀྱི་ཡིག་ཆ་སྟེང་གི་བཤད་རྒྱུ་ན་ད་ཡིག་ཆ་ཆེས་སྔ་བོ་རེད་ད། ཡིག་ཆ་ཆེས་སྔ་བོ་ཡིན་ནི། འོ་དེ་མོ་ལྟ་བུ་ད་བཙན་པོ་སྐབས་ཀྱི་ད་འུ་ཆོས་གོ་ནས་འགའ་ཟིག་བཤད་ནི་རེད་མོ། འོ་ད་དེ་དག་ཆི་རེད། བོད་ཀྱི་རྩོམ་རིག་གི་ད་རྩོམ་རིག་གི་ཐོག་མའི་སྐབས་རེད། ཡ། དེ་མཚུངས་སུ་མགུར་དང་འགྲོགས་ཏེ་ཡང་འུ་ཆོས་དེ་ག་ཟེར་གོ་མོ། གཏམ་རྒྱུད་ཟེར་གོ་མོ། རྟོགས་བརྗོད་ཟེར་གོ་མོ། ད་ཁོང་ཚོ་གི་ན། ཨོ་ཡ། ད་འུ་ཆོས་བཤད་ནོ་དེ་རེད། ད་དེ་སྤུ་དེ་གུང་རྒྱལ་གི་དེ་ལོ་ངན་རྟ་རྫི་དེ་བསད་ལས་ནས་ཕ་གི་དགྲ་ཁ་བླངས་ཟེར་ནོ་སྐོར་དེ་མགུར་དེ་དང་མཉམ་དུ་ཡོད་གི་མོ་རེད། ཡི་གེ་གི་སྟེང་ན། ཏུན་ཧོང་གཏེར་ཡིག་གི་སྟེང་ན་མགུར་དང་མཉམ་དུ་ཡོད་གི་མོ། འོ་ན་དེའི་གཏམ་རྒྱུད་དེ་ཆི་རེད་ཟེར་ན། ད་དེ་རིང་ནངས་ཀ་བཤད་རྒྱུ་ན་བོད་ཀྱི་བརྩམས་སྒྲུང་གི་ཐོག་མའི་རྣམ་པ་རེད་ཡ། བོད་ཀྱི་སྙན་ངག་གི་ཐོག་མའི་རྣམ་པ་དེ་མགུར་གླུ་རེད། བོད་ཀྱི་བརྩམས་སྒྲུང་གི་ཐོག་མའི་རྣམ་པ་དེ་དག་དེ། ད་དེ་ཡང་བོད་ཀྱི་གཏམ་རྒྱུད་ཟེར་ན་ར་ཆོག་གི། ངག་རྒྱུན་ཟེར་ན་ར་ཆོག་གི། རྟོགས་བརྗོད་ཟེར་ན་ར་ཆོག་གི། དེ་ཡིན་གོ། ད་དེའི་སྟེང་དུ་ནས་འུ་ཆོས་ད་འདི་ནས་སྐད་ཆ་ཅུང་ཟད་གསལ་བོ་ཟིག་བཤད་ན་ཆོག་ནོ་གང་རེད་ན། ད་བོད་ཀྱི་རྩོམ་རིག་གི་སྐབས་ཀྱི་ཡིན་ན་དེ་ཐོག་མའི་རྩོམ་རིག་དེ་ཟེར་བཏང་ན། བཙན་པོའི་སྐབས་ཀྱི་མགུར་དང་བཙན་པོའི་སྐབས་ཀྱི་གཏམ་རྒྱུད། ད་ལྟ་ད་བོད་ཀྱི་རྩོམ་རིག་གི་ཡིན་ན་དེ་ཐོག་མའི་སྐབས་ཀྱི་རྩོམ་རིག་རེད། དེ་ཟིག་ག་ཟིག་རྩོམ་རིག་གི་རང་བཞིན་ཡོད་ནི་རེད། ད་ཅི་ངས་རྩོམ་རིག་གི་རང་བཞིན་ཆེན་པོ་མེད་གི་ཟེར་ནས་སྐད་ཆ་ཟིག་བཤད་ནི་རེད། རྩོམ་རིག་གི་རང་བཞིན་ཆེན་པོ་མེད་གི་ཟེར་གོ་ནོ་གང་གོ་དགོས་ནི་རེད་ར། ད་ཡིན་ན་དེ་གྱང་ངོས་ལ་བརྐོས་པའི་ཡི་གེ་དང་། ཡང་ན་རྡོ་རིང་གི་ངོས་སུ་བརྐོས་པའི་ཡི་གེ། ད་དེ་ཡིན་ན་ཡི་གེ་རེད། རྩོམ་རེད། འོན་ཀྱང་ད་བར་བཤད་གོ་ནོ་文学ཟེར་གོ་ནོ། 艺术ཟེར་གོ་ནོ། སྒྱུ་རྩལ་གྱི་ངོས་ནས་བཤད་ཀྱི་ན་བར་ཐག་རིང་ནི། དེ་བལྟས་ན་མགུར་གླུ་ལ་སྒྱུ་རྩལ་གྱི་རང་བཞིན་དང་རྩོམ་རིག་གི་རང་བཞིན་དུ་ཡོད་ནི་རེད། ད་དེ་བར་ན་ཡང་རྩོམ་རིག་གི་ཤེད་ཆེ་ཆུང་། རྩོམ་རིག་གི་རང་བཞིན་ཡོད་མེད། དེ་མོ་གི་ནང་དོན་ཚོ་ཡོད་ནི་རེད། ད་གང་ལྟར་ཀྱང་འདི་མོ་ཟིག་གོ་གོ་ཆི་ཆི་བཤད་གོ་གི་ཟེར་ན། བོད་ཀྱི་རྩོམ་རིག་ལ་ཐོག་མཐའ་བར་གསུམ་གསུམ་དུ་ཕྱེ་ན། ཆེས་ཐོག་མའི་སྐབས་ཀྱི་རྩོམ་རིག་ཟེར་བ་དེ། ད་དེ་རིང་ནངས་ཀ་ཆེ་དེ་ནས་སོང་ན། ཏུན་ཧོང་གཏེར་ཡིག་གཙོ་བྱས་པའི་བཙན་པོའི་སྐབས་ཀྱི་རྩོམ་དེ་ད་ཆི་རེད། བོད་ཀྱི་རྩོམ་རིག་གི་ཐོག་མའི་སྐབས་རེད། ན་བོད་ཀྱི་རྩོམ་རིག་གི་ཐོག་མའི་སྐབས་ཀྱི་ཁྱད་ཆོས་ཆི་རེད་ཟེར་ན། ད་འུ་ཆོས་བོད་ཀྱི་བཤད་གོ་ནོ་གི་ད་ས་སྐྱེས་རྡོ་སྐྱེས་ཟེར་ན། རང་ས་རང་ཡུལ་ནས་བྱུང་བ། 土生土长། རང་ས་རང་ཡུལ་ནས་བྱུང་བ་དེ་བོད་ཀྱི་རྩོམ་རིག་གི་ཐོག་མའི་སྐབས་ཀྱི་ཁྱད་ཆོས་ཡིན། བོད་ཀྱི་རྩོམ་རིག་བཤད་རྒྱུ་གི་ད་བཤད་གོ་ནོ་གི་ས་སྐྱེས་རྡོ་སྐྱེས་ཀྱི་རྩོམ་རིག་ཟིག་བཤད་གོ་ནོ་རྒྱུ་མཚན་ཆི་ནི་རེད་ཟེར་ན། མར་ར་སོང་གི་སོང་གི་རྩོམ་རིག་གི་ལོ་རྒྱུས་དེ་འཕེལ་གི་འཕེལ་གི་འཕེལ་གི་བོད་ཀྱི་རྩོམ་རིག་དེ་ཆི་ག་ལོག་སོང་ནི་རེད། རང་ས་རང་ཡུལ་གྱི་ཁྱད་ཆོས་མེད་ལ་བསྡད་བཏང་ད་གཞན་གྱི་རྩོམ་རིག་གི་ཤན་ཤུགས་དེ་ཆེ་བཅུག་ནི་རེད་ཡ། དེ་ན་ད་བོད་ཆེ་དེ་ར་ད་ཆེ་དེ་ར་ཁྱེད་ཀྱི་བོད་ཀྱི་རྩོམ་རིག་གི་ཐོག་མའི་སྐབས་ཟེར་ན་བཙན་པོའི་སྐབས་རེད་དེ། བོད་རང་གི་ས་ཐོག་ནས་བྱུང་ནི་ཟིག་རེད། མི་རིགས་གཞན་གྱི་ཤན་ཤུགས་ཆེན་པོ་མེད་གི། འོན་ཀྱང་བཙན་པོ་གི་རྩོམ་རིག་དེ་མཇུག་སྒྲིལ་བ། ཡང་ན་བཙན་པོ་གི་རྒྱལ་རབས་དེ་མཇུག་སྒྲིལ་བ་ནས་བཟུང་སྟེ་བོད་ཀྱི་རིག་གནས་སྟེང་འགྱུར་ལྡོག་ཆེན་པོ་བྱུང་བ་རེད། ད་ཆི་ཟིག་གི་འགྱུར་ལྡོག་རེད་ད་ར། ད་རྒྱ་གར་གྱི་རིག་གནས་ཡོད་ལ་ད་སོང་། བོད་ཀྱི་རིག་གནས་ལ་རྒྱ་གར་རིག་གནས་ཀྱི་ཤན་ཤུགས་ཆེ་ནི་རེད། བྱེ་བྲག་ཏུ་བོད་ཀྱི་རྩོམ་རིག་ལ་རྒྱ་གར་གྱི་རིག་གནས་ཀྱི་ཤན་ཤུགས་ཆེ་ནི་རེད། དེས་ན་ད་རྒྱ་གར་གྱི་རྩོམ་རིག་གི་ཤན་ཤུགས་ལས་བྱུང་བའི་བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་བོད་ཀྱི་གནའ་རབས་ཀྱི་རྩོམ་རིག་ཨོ་ཡ། ད་འདི་ལྟ་ཆི་རེད་བྱས་ཏེ་ད་ཅི་བྱེད་དགོས་ནོ། ཐོག་མའི་སྐབས་ཀྱི་རྩོམ་རིག་ཡང་མི་འདྲ། བར་གྱི་རྩོམ་རིག་འོ་ན་བོད་ཀྱི་ཐོག་མཐའ་བར་གསུམ་གྱི་བར་གྱི་རྩོམ་རིག་གི་སྟེང་ན་ཆི་ཟིག་གི་ཁྱད་ཆོས་ཡོད་གི་ར་ར། མི་རིགས་གཞན་གྱི་ཤན་ཐེབས་པ། ཐ་ན་མི་རིགས་གཞན་དུ་འགྱུར་བའི་གཞན་འགྱུར་གྱི་ཤས་ཆེ་རྒྱུ་རེད་ཡ། དེ་ཟིག་དང་ན་མཚུངས་ཀྱི་གཞན་འགྱུར་གྱི་ཤས་ཆེ་གི་ཡོད། མི་རིགས་རང་གི་ཡིན་ན་དེའི་ཁྱད་ཆོས། མི་རིགས་རང་གི་ཡིན་ན་དེའི་འཚོ་བ་འགྲོ་བ་དེ་ཉུང་གི། ད་ཚང་མ་ཚང་མ་ཆི་རེད། རྒྱ་གར་ལ་བརྟེན་པ་རེད་ད། ད་འུ་ཆོས་དེ་རེད་ཤེས་ནི། བོད་ཀྱི་བརྩམས་སྒྲུང་དུ་ཟེར་གྱི་ན། ད་འུ་ཆོས་དེ་ནི་གི་སུ་ཡིར་ཁ་གི་མཚོན་བྱེད་གཙོ་བོ། བོད་ལ་རྣམ་ཐར་ཆེན་མོ་བརྒྱད་ཟེར་བཟོ་གི་པ། ཟློས་གར་ཆེན་མོ་བརྒྱད་ཟེར་གི། ཆེད་དེ་ལ་ཟློས་གར་ཆེན་མོ་བརྒྱད་གི་ནང་གི་ཕལ་ཆེ་བ་དེ་ཆི་རེད་ད་ར། རྒྱ་གར་གྱི་རྩོམ་རིག་ལ་བལྟས་ཏེ་བྲིས་ནི་ཟིག་རེད་མོ། རྒྱལ་བུ་དྲི་མེད་ཀུན་ལྡན་གྱི་རྣམ་ཐར་དེ་རྒྱ་གར་གྱི་རྩོམ་རིག་ལ་བལྟས་ནི་རེད་མོ་རེད། རེད། ཨོ་ཡ། སྐྱེས་རབས་34་པ་གི་ནང་ན་ད་ཐམས་ཅད་གྲུབ་པའི་སྐྱེས་བུའི་རབ་ཟེར་ཁ་ར་འདྲ། བ་གི་རྒྱ་གར་གྱི་རྩོམ་རིག་ད་ཨ་ན་མི་ན་ཡིན་ནི་རེད། རྒྱལ་བུ་དྲི་མེད་ཀུན་ལྡན་གྱི་རྣམ་ཐར་རེད། དེ་འཕྲོ་རུ་རྒྱལ་བུ་ནོར་བཟང་གི་རྣམ་ཐར་གོ་མོ་རེད། ཅི་བྱ་གོ་ནི་ཆོས་རྒྱལ་ནོར་བཟང་། ཡང་ཆི་རེད་ད་ར་རྒྱ་གར་གྱི་རྩོམ་རིག་གི་ཁ་ཤས་རེད། རྒྱ་གར་གྱི་རྩོམ་རིག་གི་ནང་གི་ད་ཡིན་ན་དེ་རྟོགས་བརྗོད་དཔག་བསམ་འཁྲི་ཤིང་གི་ནང་དུ་ན་ཨ་ན་མི་ན་ཡིན་ན་དེ་ནོར་བཟང་གི་རྣམ་ཐར་འདྲ་འདྲ་ཟིག་ཡོད་ནི་རེད། དེ་ལྟ་བུ། ད་དེ་མ་ཡིན་པ་གི་བོད་རང་གི་ཚིག་གི་ཁྱད་ཆོས་ནི་སྣང་ས་དབང་པོ་གི་རྣམ་ཐར་ཡིན་གྱི། དེ་མིན་ན་ད་འགྲོ་བ་བཟང་མོ་གི་རྣམ་ཐར་ཟེར་ག་ན་འདྲ། ད་ཡིན་ན་དེ་བོ་ཟིག་སྲས་དོན་ཡོད་དོན་གྲུབ་གི་རྣམ་ཐར་ཟེར་ག་ན་འདྲ། པདྨ་འོད་འབར་གི་རྣམ་ཐར་ཟེར་ག་ན་འདྲ། དེ་རིགས་ཀྱི་དེ་སོང་འདྲ་ད། མི་རིགས་ཀྱི་ཁྱད་ཆོས་ཆེན་པོ་ཡོད་ནི་མ་རེད་ཡ། ད་ཅི་གོང་ན་བཤད་གོ་ནོ་རྒྱལ་བུ་དྲི་མེད་ཀུན་ལྡན་དང་ད་གི་རྒྱལ་བུ་ནོར་བཟང་གི་རྣམ་ཐར་ད། རྒྱ་གར་གྱི་བ་གི་ད་དེ་བོ་ཟིག་དེ་རྩོམ་ལ་དེ་ད་དང་ད་བསྒྱུར་བཅོས་བྱས་ནས་སྐད་ཡིན་ན་དེ་བསྒྱུར་རྩོམ་ཟིག་ཡིན་པ་ད་ཡིན་དེ་གཞིར་བཞག་རེད་ད་ར། དེ་མིན་ན་རྣམ་ཐར་ཆེན་པོ་བརྒྱད་པོ་དེ་སོང་ར་ད་སྣང་ས་འོད་འབུམ་མ་གཏོགས་ད་གཞན་པ་ད་བྱས་དེ་ར་ད་རྒྱ་གར་གྱི་རྩོམ་རིག་གི་ཤན་ཤུགས་ཆེ་ནོ་ད་ཁོ་ཐག་ནི་རེད། དེའི་ཤེས་བྱ་གཞན་པ་ཟིག་གང་འདྲ་ཟེར་ན་བོད་ལ་མཚོན་ན། ཙི་གེ་ཟིག་ཡིན་ན་དེའི་དེང་རབས་ཀྱི་བརྩམས་སྒྲུང་གི་ཁྱད་ཆོས་ཡོད་ཟེར་གོ་ནོ་གི་གཞོན་ནུ་དར་མའི་གི་གཏམ་རྒྱུད། ད་དེ་དེ་སོང་འདྲ་ར་རྒྱ་གར་གྱི་རྩོམ་རིག་གི་ཤན་ཤུགས་ཆེ་ནི་རེད། ཅེས་དེ་ར། གཞོན་ནུ་དར་མའི་གི་གཏམ་རྒྱུད་ཀྱི་ནང་ན་ཅི་ཡོད་ནོ་གི་འཚོ་བ། རྒྱ་གར་གྱི་འཚོ་བ་ངོ་མ་ཟིག་རེད། ཨ་ན་མ་ན་བོ་རེད་མོ་ད། ཁི་གེ་ཉི་ད་ཆི་ས་འདྲི་རི་ཐ་ཚོ་ད་གི་དེ་ཆི་ན་སྲིད་པའི་རྒྱན་གི་ཕོ་བྲང་འབྲི་སྲོལ་དེ་སོང་ར་ར་ད་ཉི་ད་ཆི་དེ་ར་ད་དེ་ཕོ་བྲང་ཆེན་པོ་ཐ་ཀ་ན་ཉི་ད་དེ་ནགས་ཚལ་ཡོད་ནི། ནགས་ཚལ་གི་དབུས་ན་ད་རུང་ཉི་ད་དེ་ཁྲུས་ཀྱི་རྫིང་བུ་ཡོད་པ། བོད་ལ་བ་གི་ཁྲུས་ཀྱི་རྫིང་བུ་ཟིག་དགོས་ན་ཡོད་ནི་ཡོད་ཀྱི་མ་རེད། སྤྱིར་ན་བོད་གི་ཁྲུས་མི་བོད་ས་ཆ་རྐྱང་གི་སྒོ་ཟིག་ན་ཡིན་ན་ཁྲུས་ཀྱི་རྫིང་བུ་ཟིག་ཡོད་ནི་མ་རེད། ཨོ་དེ་དང་དེ་ལྟ་བུ་ཐ་ན་ཞེ་སྐད་ཆ་གཅིག་གོ་སྟེ་ར་ར་ད་ཤེས་ཐུབ་གི། བོད་གི་རྩོམ་ཟིག་བྲིས་ན་ད་ཉི་མ་དང་པདྨ་གི་འབྲེལ་བ། ཟླ་བ་དང་ཀུ་མུ་ད་ཟེར་ཁ་ན་ར། གླང་ཆེན་མཚོ་ལ་ཞུགས་པ་ཟེར་ཁ་ན་ར་བ་གི་བོད་གི་འཚོ་བ་ཡིན་ནི་མ་རེད་ད། དེ་མོ་ཟིག་ཁ་ཐང་གི་ད་ཆི་གི་ཟེར་ན་ད་ད་བཤད་ནོ་དེ་རེད། བོད་ཀྱི་བར་གྱི་རྩོམ་རིག་བར་མ་གི་རྩོམ་རིག་ཟེར་བ་ཚོ། རྒྱ་གར་གྱི་རྩོམ་རིག་གི་ཤན་ཤུགས་ཆེས་ཆེར་ཐེབས་པ། མི་རིགས་རང་གི་འཚོ་བ་གི་བྲོ་བ་ཆེན་པོ་མེད་ནི། དེ་མོ་གི་རྩོམ་རིག་གི་གྱུར་གོ་རེད། ད་དེ་ནོ་ད་གི་ད་བོད་ཆེ་ད་བཤད་ནོ། བོད་གི་རྩོམ་འབྱུང་ལོ་རྒྱུས་དང་དེ་ཚོ་ནི་ད། རྒྱ་གར་གྱི་རྩོམ་རིག་དང་བོད་ཀྱི་རྩོམ་རིག་གི་བར་གྱི་འབྲེལ་བ་ཟེར་ན། ཞེ་གི་ད་ཡིན་ན་དེ་འབྲེལ་བ་ཆེ་ནི་རེད། བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་ད་གནའ་རབས་ཀྱི་རྩོམ་རིག་ཟེར་ན་ར་ཆོག་གི་བ་ཡ། ད་གི་འདི་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་བོད་ལ་རིམ་གྱིས་རིམ་གྱིས་རིམ་གྱིས་དར་ཡོང་ནོ་རྩོམ་རིག་འདི་འདང་ཟེར་རྒྱུ་ད་ད། ཨོ་ཡ། ད་ཡིན་ན་དེ་རྒྱ་གར་གྱི་རྩོམ་རིག་གི་ཤན་ད་ཤིན་ཏུ་ཆེ་ནི། ད་བོད་ཆེ་ཞལ་མཚན་དུ་མོ་ཞིག་དང་དུ་མར་ཆེ་ཡོད་མོ། ཐ་མའི་རྩོམ་རིག་ཟེར་གི་ད་ཚོ། ད་སྲོལ་རྒྱུན་གྱི་རྩོམ་རིག་ལ་འགྱུར་ལྡོག་བྱུང་སྟེ། དེང་རབས་ཀྱི་རྩོམ་རིག་现代文学། ད་འདི་ལྟར་སོང་འདུག་ད་འདི་ལྟར་རྒྱུ་གི་དུས་ཚོད་སོང་ན་ད་ཙི་གེ་ཟིག་བཤད་ཚུལ་ནི་འགྲོ་མི་གཅིག་པ་མང་རྒྱུ་རེད། ད་49་ཡིན་ཟེར་ནི། 51་ཡིན་ཟེར་ནི། 59་ཡིན་ཟེར་ནི། སྤྱི་ལོ་ཡིན་གོ། སྤྱི་ལོ་1949། སྤྱི་ལོ་1951། སྤྱི་ལོ་1959། འདི་མོ་སྤྱི་ལོ་1900་ད་རུང་གི་ན་དེ་80་ཐམ་པ་འདི་མོ་གི་བཤད་ཚུལ་མང་ནི་རེད། ད་ལྟ་བུ་ཆེ་དེ་གང་ཡང་དག་པ་ཡིན་པ་གནས་སྐབས་ཀྱི་ཅི་ར་ཐུང་ར་ར། ང་འདི་ནས་བཟུང་སྟེ་བོད་ཀྱི་རྩོམ་རིག་ལ་འགྱུར་ལྡོག་བྱུང་ནི་རེད། བོད་ཀྱི་རྩོམ་རིག་ལ་འགྱུར་ལྡོག་བྱུང་གི་ད་ཚོ་ར་ཆེ་དེ་ར་ཆེ་ཁུ་གི་འགྱུར་ལྡོག་བྱུང་གོ་ནོ་གི་རྒྱུ་རྐྱེན་ཆི་རེད་དྲ་ར། ཡང་རང་ས་དང་རང་ཡུལ་གྱི་ཁྱད་ཆོས་དེ་ཡོད་ནི་མ་རེད་ཡ། དོན་གྲུབ་རྒྱལ་ལ་སོགས་པ་གི་མི་རིགས་གཞན་པ་རྒྱ་གི་རྩོམ་རིག་དེ་ལ་བརྟེན་ནས་དེ་ལ་ལད་མོ་བྱས་ཏེ་ད་བོད་ལ་རྩོམ་རིག་དར་ནི་རེད། ད་དེ་ཡིན་ན་དེ་རྒྱ་གར་གྱི་རྩོམ་རིག་བོད་ལ་དར་བ་ལྟ་བུའི་ད་གི་དེ་ཕྱི་རྒྱལ་གྱི་རྒྱ་འགྱུར་གྱི་རྩོམ་ལྟ་བུ་ཟིག་མ་རེད་དྲ་ར་ར། བོད་ལ་དེང་རབས་རྩོམ་རིག་བྱུང་བའི་བྱུང་རྐྱེན་དུ་མི་རིགས་གཞན་པ་གི་རྩོམ་རིག་གི་ཤན་ཤུགས་ལ་འབྲེལ་བ་ཆེན་པོ་ཡོད་ནི་རེད། ད་བོད་ཀྱི་རྩོམ་རིག་གི་ཐོག་མཐའ་བར་གསུམ་གྱི་བྱུང་བ་དང་གནས་སྟངས་ཀྱི་ཁུ་གི་ཉིན་དེ་རྣམ་པ་ཟིག་ད་བོད་ཆེ་སྐད་ཆ་མདོར་བསྡུས་བཤད་ཀྱི་ན། ཆེས་ཐོག་མའི་སྐབས་ན་མི་རིགས་གཞན་གྱི་ཤན་མ་ཞུགས་པའི་རང་ས་རང་ཡུལ་ནས་ཐོན་པའི་རྩོམ་རིག་ཟིག་ཡོད་གི། དེའི་འཕྲོ་གི་ད་རྒྱ་གར་གྱི་རིག་གནས་དེ་བོད་ལ་དར་བ་དང་འགྲོགས་ཏེ། བོད་ཀྱི་རྩོམ་རིག་དེ་མཐའ་གཅིག་ཏུ་རྒྱ་གར་གྱི་རྩོམ་རིག་དང་མཐུན་པ་ཞིག་དང་ཟེར། དེ་ད་རུང་ཞིག་མུ་མཐུད་དུ་བཤད་དགོས་མོ། མཐུན་པ་ཞིག་དང་ཟེར། དེ་ནས་ད་ཡིན་ན་དེ་དུས་ཀྱི་ཁོར་ཡུག་ཟིག་གི་དབང་གིས། ཡང་ན་འུ་ཆོས་བོད་ཀྱི་སྐད་ཆ་བཤད་རྒྱུ་ན། རྟེན་འབྲེལ་ཟིག་གི་དབང་གིས། ཕྱི་ལོ་1949ནས་བཟུང་སྟེ། བོད་དང་རྒྱ་གི་བར་འབྲེལ་བ་དམ་པོ་བྱུང་། བོད་དང་རྒྱ་གི་བར་འབྲེལ་བ་དམ་པོ་བྱུང་བ་དང་འགྲོགས་ཏེ། ཡང་བོད་ལ་ཐོག་མའི་རྩོམ་རིག་དང་མི་འདྲ་བ། བར་མའི་རྩོམ་རིག་དང་མི་འདྲ་བའི་དེ་རིང་ནངས་ཀ་གི་མཐའ་མའི་རྩོམ་རིག་གི་རྣམ་པ་འདི་བྱུང་ཟིག་ན་འདིའི་ངོ་བོ་འདི་ད་ཁྱོད་ཀྱིས་བཤད་གོ་ནོ་གི་བར་གྱི་རྩོམ་རིག་བཞིན་དུ་ཡོངས་སུ་ནས་མི་རིགས་གཞན་པ་འགྱུར་སོང་ནོ་གི་གཞན་འགྱུར་གྱི་རྩོམ་རིག་ར་ནི་ཟིག་མ་རེད་དྲ་ར། མི་རིགས་གཞན་པ་གི་རྩོམ་རིག་ར་གཉིས་ཀ་ངེས་པར་དུ་འབྲེལ་དམ་པོ་ཡོད་གི། ད་ལྟ་བོད་ཀྱི་རྩོམ་རིག་གི་ཐོག་མཐའ་བར་གསུམ་གྱི་རྣམ་པ་ཟིག་རེད་ལ། ད་འུ་ཆོས་བཤད་གོ་ནོ་གི་དེང་རབས་རྩོམ་རིག་ཟེར་ན། མཐའ་མ་གི་རྩོམ་རིག་འདི་རྒྱ་གི་རྩོམ་རིག་ལ་བརྟེན་ནས་བྱུང་བ་རེད་དྲ་ར། བར་གྱི་རྩོམ་རིག་བཞིན་དུ་ཡོངས་སུ་ནས་མི་རིགས་གཞན་པ་བསྟུན་བཏང་ནས་དེ་མོ་ཟིག་མ་རེད། མི་རིགས་གཞན་གྱི་ཤན་ཤུགས་ཡོད་ནས་ཡང་མི་རིགས་རང་གི་ཁྱད་ཆོས་ཡང་ཡོད་ནས། ཨོ་དེ་མོ་གི་གནས་སྟངས་ཟིག་རེད། དེ་ན་ད་གནས་སྟངས་རྣམ་པ་གསུམ་རེད་ད། ཐོག་མའི་སྐབས་རེ་ཡོངས་སུ་ནས་རང་ས་རང་ཡུལ་ནས་ཐོན་པ་ཟིག་རེད། བར་གྱི་སྐབས་རེ་ཡོངས་སུ་ནས་གཞན་དུ་འགྱུར་བ་རེད། མཐའ་མའི་སྐབས་རེ་རང་ས་རང་ཡུལ་གྱི་ཁྱད་ཆོས་ར་ཡོད་གི། གཞན་འགྱུར་གྱི་ཁྱད་ཆོས་ར་ཡོད་གི། ཨོ་བོད་ཀྱི་རྩོམ་གྱི་གནས་སྟངས་གསུམ་རེད། ན་འུ་ཆོས་འདི་ནས་ད་དེ་བཤད་རིང་སོང་གི་ད་ཚོད་དེ་དོན་དག་ཆི་ཡོད་གི་ཟེར་ན། རྒྱ་གར་གྱི་རྩོམ་རིག་དང་བོད་རྩོམ་བར་གྱི་འབྲེལ་བ། ཨོ་ཡ། སྤྱིར་ན་བོད་ཀྱི་ད་འུ་ཆོས་དེ་ཡང་སྲོལ་རྒྱུན་རྩོམ་རིག་ཡོད་དུ་བཤད་རྒྱུ་རེད། འུ་ཆོས་དེ་རིང་ནངས་ཀ་ད་བོད་ཀྱི་རྩོམ་རིག་རེད་ཟེར་གི་ད་ནང་དུ་ཚང་མ་འུ་ཆོས་ཡང་སྲོལ་རྒྱུན་རྩོམ་རིག་ཟེར་རྒྱུ་རེད་མོ། དོན་གྱིས་ན་ད་ཡིན་ན་དེ་མགོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བརྩམས་ཏེ་དངོས་གཞི་དམ་པ་ཕྱི་དར་ནས་བཟུང་སྟེ། དམ་པ་ཕྱི་དར་སྤྱི་ལོ་1020 ད་ཡིན་ན་དེ་ལྟ་བུ་ཟིག་ནས་བཟུང་སྟེ་སྤྱི་ལོ་1980གི་བར་གྱི་རྩོམ་འདི་ད་ཆི་རེད། ད་ལྟ་གི་དེ་རྒྱ་གར་གྱི་རྩོམ་རིག་དང་འབྲེལ་དམ་པའི་ཨ་ཡ་ད་རྩོམ་རིག་ཟིག་རེད་ཡ། དེ་ནས་ད་གི་ད་འུ་ཆོས་ད་ལྟ་སྲོལ་རྒྱུན་གྱི་རྩོམ་རིག་ཟེར་ན་དོན་གྱིས་གང་གོ་དགོས་ནི་རེད། ད་བཤད་གོ་ནོ་གི་བར་གྱི་རྩོམ་རིག་འདི་གོ་དགོས། སྲོལ་རྒྱུན་གྱི་རྩོམ་རིག་སྲོལ་རྒྱུན་གྱི་རྩོམ་རིག་ཆི་ཟིག་ཟེར་དགོས་ནི་རེད་དྲ་ར། ངས་ད་ཚིག་དེ་གོ། སྤྱི་ལོ་1980ནས་བཟུང་སྟེ་བོད་ལ་རྩོམ་རིག་གི་རྣམ་པ་གསར་བ་ཟིག་བྱུང་དང་ཟིག་རྒྱ་གི་རྩོམ་རིག་གི་རྗེས་སུ་འབྲངས་ཏེ་བོད་ལ་རྩོམ་རིག་གི་རྣམ་པ་ཟིག་བྱུང་དང་ཟིག་འདི་དག་འདི་ཆི་རེད། རྩོམ་རིག་གསར་བ་རེད། རྩོམ་རིག་གསར་བ་འདི་ཡོང་རྒྱུའི་ད་ཚོད་ད། སྔོན་མ་གི་རྩོམ་རིག་ར་ད་ལྟ་གི་རྩོམ་རིག་འདི་གཉིས་ཀ་མི་འདྲ་ནོ་གི་ཁྱད་པར་དེ་སྟོན་རྒྱུ་གི་ཆེད་དུ་ད། སྲོལ་རྒྱུན་རྩོམ་རིག་ཟེར་ནི་ཟིག་ཐོན་དང་ཟིག་སྤྱི་ལོ་1980པ་གི་ནང་ང་མཚོན་གྱི་ན། སྲོལ་རྒྱུན་གྱི་རྩོམ་རིག་ཟེར་བ་དེ་ཆི་ཟིག་རེད་ར། དེང་རབས་རྩོམ་རིག་དང་རྩོམ་རིག་གསར་བ་དར་བའི་གེགས་རེད་ཡ། སྲོལ་རྒྱུན་གྱི་རྩོམ་རིག་ཟེར་ན་ལོ་རབས་80པ་གི་ནང་ང་དེ་དགག་བྱ་ཟིག་གི་ལྟ་རྒྱུ་རེད། དེ་སྤང་བྱ་ཟིག་གི་ལྟ་རྒྱུ་རེད། ཁི་གི་ཆི་ཟིག་ཟེར་དགོས་ནི་རེད་དྲ་ར། ང་ཚོ་ལ་རྩོམ་རིག་གསར་བ་ཟིག་དགོས་གི། ང་ཚོ་ད་ལྟ་དགོས་ནོ་གི་རྩོམ་རིག་གསར་བ་འདི། སྔོན་མ་གི་རྩོམ་རིག་དང་མི་འདྲ་བ་ཟིག་ཡིན་དགོས་གི། སྔོན་མ་རྩོམ་རིག་དེ་ཡང་ཆི་ཟེར་རྒྱུ་རེད། སྲོལ་རྒྱུན་རྩོམ་རིག་དེ་ཟེར་དགོས། འོ་ན་སྲོལ་རྒྱུན་རྩོམ་རིག་ཟེར་དུས་ད་ཚོ་བོད་ཀྱི་ལོ་རྒྱུས་སྟེང་བྱུང་བ་ཐམས་ཅད་པོ་ཡང་གོ་རྒྱུ་མ་རེད། གང་གོ་དགོས་ནི་རེད་དྲ་ར། སྐབས་ཐོག་དེ་དར་འོང་། ལོ་རབས་80སྐབས་དར་སྲོལ་ཆེ་བ། འགྲོ་ལུགས་ཀྱི་རྩོམ་རིག་གི་ཁྱད་དུ་ནོ་དེ་ཡང་ད་སྲོལ་རྒྱུན་རྩོམ་རིག་དེ་ཟེར་དགོས་ལ། འོ་ན་དེའི་རྩོམ་རིག་གི་ཁྲོད་དུ་ན་བཙན་པོའི་རྩོམ་རིག་ཡོད་ནི་མ་རེད། བཙན་པོའི་རྩོམ་རིག་གི་རྒྱུན་ཆད་དོ་གོ། བཙན་པོའི་རྩོམ་རིག་གི་རྒྱུན། ད་འུ་ཆོས་བཤད་གོ་ནོ་དམ་པ་ཕྱི་དར་ནས་བཟུང་སྟེ་བཙན་པོའི་རྩོམ་རིག་གི་རྒྱུན་ཆད་སོང་ནི་རེད། ད་ཕྱིར་རྒྱ་གར་གྱི་རྩོམ་རིག་ལ་ལད་མོ་བྱས་པའི་རྩོམ་རིག་འདི་དར་བ་ནི་རེད། ད་རྒྱ་གར་གྱི་རྩོམ་རིག་ལ་ལད་མོ་བྱས་ཏེ་བོད་ལ་དར་བ་ནོ་རྩོམ་རིག་དུས་ཚོད་ཀྱི་ནང་ནས་བཤད་ཀྱི་ན་དམ་པ་ཕྱི་དར་ནས་བཟུང་སྟེ་སྤྱི་ལོ་1980གི་བར་གྱི་རྩོམ་རིག་འདི་ཡང་ད་སྲོལ་རྒྱུན་རྩོམ་རིག་འདི་ཟེར་དགོས་ནི་རེད། སྲོལ་རྒྱུན་རྩོམ་རིག་འདི་ཟེར་དགོས་ནི་རེད། དེ་ནོ་ད་གི་སྲོལ་རྒྱུན་རྩོམ་རིག་ཟེར་ན་ཁི་གེ་འུ་ཆོས་བཤད་གོ་ནོ་གི་ཚིག་ངོས་ནས་གོ་བ་ལེན་རྒྱུ་ཟིག་མ་རེད། ཚིག་ངོས་ནས་གོ་བ་ལེན་ཐུབ་ན་སྲོལ་རྒྱུན་རྩོམ་རིག་ཟེར་ན་དེ་ར་རི་ཙིག་ནི་རེད། འོ་ད་སྔ་ན་བོད་ན་ཡོད་ནོ་ཟིག་དང་འདི་ད་ཚོ་བཙན་པོའི་རྩོམ་རིག་ཟེར་ན་སྔ་ན་ཡོད་ནོ་ཡོད་ནོ་དེ་མོ་ཟིག་གོ་ཉན་ནི་མ་རེད། སྲོལ་རྒྱུན་གྱི་རྩོམ་རིག་ཞེས་པའི་ཐ་སྙད་འདི་བྱུང་དུས་སུ་གནད་དོན་དང་དོན་དག་ཆི་ཟིག་གི་དེ་འདང་རྒྱག་དགོས་གི་ཡ། ཨོ་ད་ད་བཤད་ནོ་དེ་རེད། སྲོལ་རྒྱུན་རྩོམ་རིག་ཟེར་ཐ་སྙད་དེ་བྱུང་དུས་གི་དེ་ཡིན་ན་བོད་ལ་མཚོན་ཡིན་ན་དེ་རྩོམ་རིག་གི་གནད་དོན་ཟིག་ཡོད་གོ་ནི། རྩོམ་རིག་གི་གནད་དོན་དེའི་དབང་གིས་ད་སྲོལ་རྒྱུན་རྩོམ་རིག་ཟེར་ནས་སྔ་ན་མེད་པའི་ཐ་སྙད་ཟིག་བྱུང་བཏང་ནི་རེད། སྔ་ན་མེད་པའི་སྐད་སྙན་ཟིག་བྱུང་བཏང་ནི་རེད། འོ་ན་དེའི་དོན་དག་ངོ་མ་ཆི་རེད། ད་འུ་ཆོས་བཤད་ནོ་དེ་རེད་ད་རེད། རྩོམ་རིག་གསར་བ་འདི་དར་སྤེལ་གཏོང་མཁན་གྱི་རྩོམ་པ་པོ་དང་རྩོམ་རིག་སྨྲ་བ་དག་གི་སེམས་ན། ད་ལྟ་ཕྱིར་སྔ་མ་དང་མི་འདྲ་བ་ཟིག་བྱེད་དགོས་གི། བོད་པ་རྣམས་ད་རུང་སྔར་བཞིན་དུ་སྔ་མ་གི་རྩོམ་རིག་ལ་མགོ་འཁོར་རེ་བསྡད་རེ་བསྡད་བཏང་ནས་རྩོམ་རིག་གསར་བ་གི་དགེ་མཚན་དེ་ཤེས་གི་མེད་གི། དེས་ན་ད་སྔ་མ་གི་རྩོམ་རིག་དེ་ད་ཕྱིར་ད་སྲོལ་རྒྱུན་གྱི་རྩོམ་རིག་རེད་ཡ། དེ་ནོ་ད་གི་སྲོལ་རྒྱུན་གྱི་རྩོམ་རིག་ཟེར་ཐ་སྙད་དེ་གཞུང་གཅིག་གི་བོད་གི་སྤྱི་ཚོགས་ཀྱི་སྟེང་ན་འགལ་འདུ་ཟིག་ཡོད་ནི་རེད། གསར་རྙིང་གི་འགལ་འདུ་རེད། དེ་ན་ད་དེ་ཡི་སྟེང་ན་ད་བཤད་གོ་ནོ་སྲོལ་རྒྱུན་གྱི་རྩོམ་རིག་ཟེར་བ་གི་ནང་ན་བཙན་པོ་གི་རྩོམ་རིག་དེ་ཡོད་ནི་མ་རེད་ཟེར་བ་ཡ། སྐབས་ཐོག་དེ་ན་དར་བཞིན་ཡོད་པ། བོད་མི་མང་ཟིག་གི་སེམས་ན་རྩོམ་རིག་གི་ལྟ་བ་ཟིག་ཆགས་བསྡད་ནོ། དེའི་ནང་ད་སྲོལ་རྒྱུན་རྩོམ་རིག་ཟེར་གོ་ནོ། དེའི་ཁྲོད་དུ་ན་བཙན་པོ་གི་སྐབས་ཀྱི་རྩོམ་རིག་དེ་ཡོད་ནི་མ་རེད། ད་ག་གི་ཉིན་ན་དེ་བསྟན་པ་ཕྱི་དར་ནས་བཟུང་བའི་བོད་ལ་བྱུང་ནོ་གི་རྩོམ་རིག་འདི་དག་འདི་ཡོད་དོ་ཟེར་བ་ཡིན། དེ་ན་ད་བྱས་ད་ཅི་ཟེར་དགོས་ན་འདི་ན་བཤད་གོ་ནོ། ད་སྡོམ་ཚིག་ལྟ་བུ་ཚིག་འབབ་གི་ར། རྒྱ་གར་གྱི་རྩོམ་རིག་དང་བོད་ཀྱི་སྲོལ་རྒྱུན་རྩོམ་རིག་གི་བར་ན་ད་འབྲེལ་བ་ཆེ་ཟིག་ཡོད་གི། འབྲེལ་བ་ཆེ་ཟིག་ཡོད་གི། སྲོལ་རྒྱུན་གྱི་རྩོམ་རིག་ན་ད་བཤད་ན་ཚོད་ཡོད་ཡ། དུས་ཚོད་ཀྱི་སོང་ན་བསྟན་པ་ཕྱི་དར་ནས་བཟུང་སྟེ་ཕྱི་ལོ་1980་ལྟ་བུ་ཟིག་རེད། ན་བསྟན་པ་ཕྱི་དར་གྱི་སྐབས་བར་ད་སྲོལ་རྒྱུན་གྱི་རྩོམ་རིག་དེ་གློ་བུར་དུ་བྱུང་བཏང་ཟིག་མ་རེད། བསྟན་པ་ཕྱི་དར་གྱི་སྔོན་ན་སྲོལ་རྒྱུན་རྩོམ་རིག་འདི་བོད་ལ་དར་རྒྱུ་གི་རྨང་གཞི་བསྐྲུན་གི་ད་ག་ཡོད་ནི་རེད། ན་དེའི་དུས་ཚོད་བྱེ་བྲག་པ་དེ་གང་གི་རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད་ཡ། ན་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་བོད་ཀྱི་རྩོམ་རིག་ལ་ད་འགྱུར་ལྡོག་བྱུང་བའི་འགོ་བརྩམས། རང་ས་རང་ཡུལ་དང་ས་སྐྱེས་རྡོ་སྐྱེས་ཀྱི་རྩོམ་རིག་གི་རྣམ་པ་དེ་དག་ཏུ་ད་ཉམས་རྒུད་དུ་ཕྱིན་ཏེ། རྒྱ་གར་གྱི་རྩོམ་རིག་ལ་མཐའ་གཅིག་ཏུ་ལད་ཟློས་དང་རྗེས་འབྲང་བྱེད་པའི་རྩོམ་རིག་གི་རྣམ་པ་དེ་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་ད་བོད་ལ་བྱུང་ནི་རེད། དེས་ན་ད་འུ་ཆོ་འདི་ནས་ཐོག་མར་ཤེས་རྒྱུ་ཟིག་ནི་འུ་ཆོ་བཤད་པ་གི་སྟེང་སོང་ན་ར་དེ་ད། བོད་ཀྱི་རྩོམ་རིག་ག་བལྟས་ནས་སོང་ན་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་བསྟན་པ་ཕྱི་དར་གི་བར་འདི་ན་བོད་ལ་རྩོམ་རིག་ཡོད་ནི་མ་རེད། དེ་བཤད་པ་གི་ད་ལོ་རྒྱུས་ཡིག་ཆ་གི་དེ་སོང་ན་ད་བ་གི་བོད་ལ་རྩོམ་རིག་དེ་ཡོད་ནི་མ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་བསྟན་པ་ཕྱི་དར་གི་བར་ལ་ད་ཡིན་ན་བོད་ཀྱི་ཡི་གེ་ཟིག་ཡོད་རེད་ནས་ཡི་གེ་གི་སྟེང་ན་རྩོམ་བཟོ་ནོ་འདི་གང་རེད་དྲ་ར། ཨོ་ཡ་ད་འུ་ཟིག་གི་བསྒྱུར་རྩོམ། བསྒྱུར་རྩོམ་ད་ལྟ་ཧ་གོ་མོ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་བསྟན་པ་ཕྱི་དར་གི་བར་བོད་ལ་ལོ་ཙཱ་བ་ག་འདྲ་ཟིག་བྱུང་དང་ཟིག་དེ་ནང་ཟིག་ཡོད་ད་ལྟ་ཤེས་ཐུབ་མ་རེད། དེ་ནོ་ད་གི་ད་བསྟན་པ་ཕྱི་དར་ནས་བཟུང་ཨོ་མ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་བསྟན་པ་ཕྱི་དར་གི་བར་བོད་ལ་གལ་ཏེ་རྩོམ་རིག་ཟིག་དར་ན་རྩོམ་རིག་དེ་ཆི་ཟིག་གི་རྩོམ་རིག་རེད། བསྒྱུར་རྩོམ། དེ་སྐབས་ལ་གསར་རྩོམ་བྱེད་མཁན་གྱི་རྩོམ་པ་པོ་བོད་ལ་མེད་གི། བོད་ལ་ཡོད་ནོ་གང་རེད། ལོ་ཙཱ་བ་རེད། ལོ་ཙཱ་བྱེད་མཁན་གྱི་ལོ་ཙཱ་བ། དེ་ན་ད་ལོ་ཙཱ་གི་རྩོམ་རིག་དར་ནི་མ་གཏོགས་གསར་རྩོམ་གྱི་རྩོམ་རིག་དེ་བོད་ལ་དར་ནི་མ་རེད། ཡ། ད་འདི་ནས་ངས་བཤད་ན་འདོད་གོ་ནོ་གཙོ་བོ་གང་རེད་ཟེར་ན། ད་བོད་ཀྱི་ཡིན་ན་ཟེར་སྲོལ་རྒྱུན་གྱི་རྩོམ་རིག་འདི་ན། བསྟན་པ་ཕྱི་དར་ནས་བཟུང་སྟེ་སྤྱི་ལོ་1980་བར་གྱི་རྩོམ་རིག་ད་འདི་མྱིང་ང་སྲོལ་རྒྱུན་རྩོམ་རིག་དེ་ཟེར་གྱི། སྲོལ་རྒྱུན་རྩོམ་རིག་འདིའི་ཁྱད་ཆོས་གཙོ་བོ་ཆི་རེད་དྲ་ར། རྒྱ་གར་གྱི་རྩོམ་རིག་གི་རྗེས་སུ་འབྲང་བ་དེ་དོ་དེ་གི་ཁྱད་ཆོས་རེད། དེ་ནོ་ད་གི་རྒྱ་གར་གྱི་རྩོམ་རིག་དང་བོད་ཀྱི་སྲོལ་རྒྱུན་རྩོམ་རིག་གི་བར་ན་ད་འབྲེལ་བ་དམ་པོ་ཡོད་ཀྱི་རེད། བོད་ཀྱི་སྲོལ་རྒྱུན་གྱི་རྩོམ་རིག་འདི་ཤེས་དགོས་ན་ངེས་པར་དུ་རྒྱ་གར་གྱི་རྩོམ་རིག་འདི་ཤེས་དགོས་གི། རྒྱུ་མཚན་ཆི་རེད། རྒྱ་གར་གྱི་རྩོམ་རིག་འདི་ཁུ་གི་འགོ་ཁུངས་རེད། ཆུ་འགོ་ལྟ་བུ་རེད། ཨོ་དེ་མོ་ཟིག་གི་དབང་གིས་ད་འུ་ཆོས་ད་སློབ་ཁྲིད་འདི་ད་ཡིན་ན་དེ་ཤེས་རྒྱུ་གི་དེ་ཁུ་གི་ག་ཡིན་ན་ཡ་དེ་དམིགས་ཡུལ་འདྲ་འདྲ་ཡིན་ན་ཡ། ན་ད་འདི་བརྒྱུད་རིམ་འདི་ནས་ཅུང་ཟད་ཅུང་ཟད་སྔོན་ན་བལྟས་ན་ཆོས་ཀྱི་གན་ཤིང་གི་རིན་ཧྲིལ་བཟོ་བཅོས་ཆེད་དུ་ད་འདི་ནས་དེ་ལས་ཀྱང་ཟིག་ད་ཅུང་ཟད་བྱེ་བྲག་བ་ཡི་བཤད་ན། ད་བོད་ཀྱི་རིག་གནས་ཀྱི་འགྱུར་བ་ལོ་རྒྱུས་ར་གཉིས་ཀ་འབྲེལ་བ་ཡོད་ནི། ད་ལྟ་ཅི་བཤད་ནོ་དེ་དང་དེ་འདྲ་ཟིག་རེད་གོ། ཨ་ཡ་ད་ཐོག་མའི་སྐབས་བ་ད་རྒྱལ་པོ་གཉའ་ཁྲི་བཙན་པོ་བཤད་དང་། ཨ་ཡ་དེ་ནས་བཟུང་སྟེ་ད་རྒྱལ་པོ་སྲོང་བཙན་སྒམ་པོ་ཐུག་སའི་མི་རིགས་གཞན་གྱི་རྩོམ་རིག་ཟེར་རྒྱུ་ཟིག་ད་བོད་ལ་ཡིན་ན་དེ་འབྲེལ་བ་མེད་གི། ཡང་ན་མི་རིགས་གཞན་གྱི་རིག་གནས་ལ་འབྲེལ་འདྲིས་ཆེན་པོ་བྱེད་ནོ་དེ་རྩོམ་རིག་གི་སྟེང་གི་མི་གསལ། ད་ལྟ་དེ་བར་དུ་ན་རྙོག་དྲ་གི་དོན་དག་ཟིག་ཡོད་གི་ར། ད་གང་ལྟར་གང་ཡིན་ན་མི་རིགས་གཞན་ར་གཉིས་ཀ་ཅིག་རྩོམ་རིག་གི་སྟེང་ན་རིག་གནས་ཀྱི་སྟེང་ན་འབྲེལ་བ་ཆེན་པོ་ཆེན་པོ་ཟིག་མེད་ཁ་རེད། ད་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་ད་མི་རིགས་གཞན་གྱི་རིག་གནས་ར་གཉིས་ཀ་འབྲེལ་འདྲིས་བྱུང་གི་མོ། ཆེད་དུ་ཤེས་ཐུབ་ནི་རེད། རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་བར་ད་མི་རིགས་གཞན་གྱི་རིག་གནས་ར་གཉིས་ཀ་འབྲེལ་འདྲིས་བྱུང་གི། དེ་མི་རིགས་གཞན་གྱི་གཉིས་ཀ་འབྲེལ་འདྲིས་བྱུང་ནོ་དེ་ད་འུ་ཆོས་གང་ནས་ཤེས་དགོས་ནི་རེད། ད་ལོ་ཙཱ་བ་སྟེང་ནས་ཤེས་དགོས་ནི་རེད་ཡ། བོད་ཀྱི་ལོ་ཙཱ་བ་སྟེང་ང་བལྟས་སོང་ན་ད་དོན་གྱིས་མི་རིགས་གཉིས་འབྲེལ་འདྲིས་བྱེད་ཁ་ཟིག་རེད། མི་རིགས་གཉིས་འབྲེལ་འདྲིས་བྱེད་གཅིག་ད་མི་མ་དགོས་པར་རྒྱ་གར་རེད་མོ། ད་རུང་གཅིག་གང་འདྲ་རྒྱ་རེད་མོ། རྒྱ་གི་རྩོམ་རིག་གི་ཁྲོད་གི་ཆེ་དེ་ར་ཆེ། རྒྱ་གི་རིག་གནས་ཀྱི་ཁྲོད་ན་ཡོད་ནོ་གི་战国策ཟེར་གི་ར། རེད་མོ་རེད། རྒྱ་གི་རྩོམ་རིག་མོ་རེད། དེ་བོད་ལ་འགྱུར་ཡོད་གི་མོ་རེད། དེ་མིན་ན་ར་རྒྱ་གི་ད་རུང་རྩོམ་གཞན་པ། 左传རེད་པ་ཡ། དེ་མོ་ར་བོད་ལ་ཅུང་ཟད་ཅུང་ཟད་འགྱུར་ཡོད། 左传。 ད་ཅུང་ཟད་ཙམ་འགྱུར་ཡོད། དེ་རྒྱ་ཡིན་ན་དེ་འབྲེལ་འདྲིས་བྱེད་ནི་རེད། དེ་དུས་ད་ཕྱིར་རྒྱ་གར་ལ་འབྲེལ་འདྲིས་བྱེད་ཡོད། ད་དེ་ཕྱིར་རྒྱལ་པོ་ཁྲི་སྲོང་བཙན་སྒམ་པོ་ནས་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་བར་ད་བོད་འདི་ད་རྒྱུ་མཚན་ཅི་ཡིན་པ་མི་ཤེས་གི་ར་ར། མི་རིགས་གཞན་གྱི་རིག་གནས་ལ་འབྲེལ་འདྲིས་བྱས་ཏེ། མི་རིགས་གཞན་གྱི་རིག་གནས་དེ་ནང་འདྲེན་ཡེད་རྒྱུ་གི་འགོ་བརྩམས་གནང་ཟིག་ཡ། ད་བོད་ལ་ཡིན་ན་དེ་ལོ་རྒྱུས་ཡིག་ཆ་མང་ང་ཡོད་ནི་མ་རེད། བཙན་པོ་སྐབས་ཀྱི་ལོ་རྒྱུས་ཡིག་ཆ་མང་ང་ཡོད་ནི་མ་རེད། རྒྱུ་མཚན་ཆི་ཡིན་འདུག་ཅེས་བཤད་པ་གཏོང་གི་དཀའ་གི་ར་ར། ཁི་གི་ཡིན་ན་དེ་སྣང་ཚུལ་གི་སོང་ན། ད་བཤད་ནོ་དེ་རེད་ད། རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་སྟེ་མི་རིགས་གཞན་གྱི་རིག་གནས་ལ་འབྲེལ་འདྲིས་རྒྱུ་འགོ་བརྩམས་དང་། ལྷག་པར་དུ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་ད་མི་རིགས་གཞན་ལ་འབྲེལ་འདྲིས་རྒྱུ་འགོ་བརྩམས་གནང་ཟིག་ཡ། བརྩམས་ནོ་རྒྱུ་མཚན་དེ་ད་གང་ཞིག་གི་ལྟ་བུ་ཞིག་བཤད་ནོ། ལོ་ཙཱ་བྱེད་ནོ་སྟེང་བལྟས་ན་ད་ཤེས་ཐུབ་ནི། ལོ་ཙཱ་བྱེད་དུས་ད་གཙོ་ད་ཆེ་དེ་ར་ད་ནང་བསྟན་ཁོ་ན་ར་མ་རེད། རྒྱ་གི་ད་ཡིན་ན་དེ་རིག་གནས་རེད་མོ། ད་ཁྱོད་ཆ་བཞག་གི་左传ཟེར་ཁ་ན་འདྲ། 战国策ཟེར་ཁ་ན་འདྲ། འདི་མོ་གི་ནས་བོད་ལ་བསྒྱུར་ཡོད་གི་ནོ། དེའི་སྐབས་དེ་ནས་ཆེ་དེ་ར་རྒྱལ་པོ་ཁྲི་སྲོང་ལྡེ་བཙན་གི་རིང་བོད་པ་གི་ཁུ་གི་ཚིག་གོ་རེད་དེ། སེམས་རྒྱ་དེ་ཞིག་དཀྱེལ་ཡངས་པ། 心胸开阔དེ་ཟེར་ན་ཆོག་གི་རེད། མི་རིགས་གཞན་པ་གི་རིག་གནས་མང་ང་ནས་ན་དེ་ནང་འདྲེན་བྱེད་ཐུབ། ན་ནང་འདྲེན་བྱེད་པའི་གོ་རིམ་གྱི་ཁྲོད་དུ་ནི་འུ་ཆོས་བལྟས་སོང་ར་ད་དེ་རྙོག་དྲ་ཡོད་ནི་རེད། ད་རྙོག་དྲ་གང་དུ་གཙོ་བོ་ད་སྔར་བཞིན་དུ་མི་རིགས་རང་གི་ཚིག་གི་ད་དེ་འུ་ཟིག་དེ་སྲོལ་རྒྱུན་གྱི་རིག་གནས་ལ་དུང་ཞེན་ཆེ་བ་ཅན་གོ་ར། མི་རིགས་གཞན་གྱི་རིག་གནས་ནང་འདྲེན་བྱེད་ཀྱི་ཟེར་རྒྱུ་གི་ཁེ་ཕན་དྲི། འདི་གཉིས་ཀྱི་བར་གྱི་ཡིན་ན་དེ་འགལ་བ་རེད། ད་ལྟོ་ཆེ་འགལ་བ་དེ་གང་ནས་བཤད་ནི་རེད་ན་དེ་བོད་དང་བན་གྱི་བར་གྱི་རྩོད་པ་གོ་ལ། བོན་པོ་ར་ད་དེ་ནང་པ་སངས་རྒྱས་པ་འདི་གཉིས་ཀྱི་བར་ཡིན་ན་དེ་རྩོད་པ་དེ་བྱུང་ཟིག་ད་རྩོད་པ་དེ་ཡིག་ཆ་སྟེང་གི་ས་ནི་མ་འདྲ་བོ་ཆེ་འདང་རྒྱབ་ན་ད་ཞིག་གི་རྩོད་པ་འདི་ཞིག་གི་རྩོད་པ་རྣོ་ངར་ཅན་ཟིག་ཡིན་གྱི་རེད། ད་ལྟ་ཚང་མ་ར་ད་སྤྱིར་བཏང་གི་བཤད་ཀྱི་ན་དེ་རྗེས་ཤུལ་ལྟ་བུ་རེད། ཐོག་མར་བོད་ལ་ཡིན་ན་དེ་རིག་གནས་ཀྱི་སྟེང་གི་ད་ཡིན་ན་དེ་གནད་དོན་ཟིག་བྱུང་ནོ། འགལ་བ་ཟིག་བྱུང་ནོ་གང་རེད། བོན་དང་བན་གྱི་བར་གྱི་རྩོད་པ་དེ་ཟེར་གོ་ནོ། བོན་པོ་ར་ནང་པ་སངས་རྒྱས་པ་གི་ཆོས་ལུགས་ཀྱི་བར་གྱི་རྩོད་པ། ད་རྩོད་པ་འདི་ཡུན་རིང་བ། རྒྱབ་ལྗོངས་སྟུག་པོ། ཆེས་རྙོག་དྲ་ཅན་ཟིག་ཡིན། ཆེས་རྙོག་དྲ་ཅན། ད་ལྟ་འུ་ཆོས་བཤད་ཁ་ན་འགྲོ་དཀའ་གི་ར་ར། མཐར་ཐུག་སོང་ན་རྒྱལ་པོ་ཕོ་བྲང་གི་སྟེང་གི་འགལ་བ་ཚང་མ་ཡིན་ན་དེ་བན་བོན་གི་བར་གི་འགལ་བ་འདི་བེད་སྤྱོད་བཏང་བ་ཅིག་ད་ལྟ་ཙིག་ཟིག་རྙོག་དྲ་ཞིག་འདི་གནས་སྐབས་འུ་ཆོས་སྐྱུར་ར་ཐོངས་ར་ར། ད་དེའི་ལྟག་གི་འགལ་བ་བཟུང་ནོ་གང་རེད་ཟེར་ན་ད་ནང་པ་སངས་རྒྱས་པ་གི་ནང་ཁུལ་གི་འགལ་བ། ད་ལྟ་ཟེར་ན་གོ་རྒྱུ་རེད་མོ། ནང་པ་སངས་རྒྱས་པ་གི་ཆོས་ལུགས་དེ་བོད་ལ་འགྱུར་དུས་ད་ཚོ་ད། འུ་ཆོས་འདི་ཁའི་ལྟོས་ར་ད། བོད་ལ་མཚོན་གྱི་ན་ར་ད་ཁའི་འགལ་བ་བཟུང་གང་རེད་ན། རྒྱ་གར་གྱི་ནང་བསྟན་དུ་གཙོ་བོ་ཡེད་གོ་རེད་ལ། རྒྱ་ནག་གི་ནང་བསྟན་གཙོ་བོ་ཡེད་གོ་གི་འགལ་བ་ཟིག་བྱུང་མྱོང་ཟིག་མོ་རེད། འགལ་བ་བྱུང་མྱོང་ནོ་དེ་ད་རྒྱ་ནག་གི 华恒སྨྲ་བ་འདས་པ་ར་ད་ལྟ་གི་དེ་རྒྱ་གར་གྱི་མཁས་པ་ཀ་མ་ལ་ཤཱི་ལ་རེད་ཨ། རེད་ད། རྒྱ་གར་གྱི་ད་གི་དེ་མ་ད་ཅིག་ཅིག་བཤད་ནོ་དེ་རེད། དེ་གཉིས་བར་གྱི་རྩོད་པ་དེ་ཡོད་མོ་ལ། རྩོད་པ་དེ་ཡོད་ནི་རེད་ཨ། ད་དེ་རྒྱ་ནག་གི་མ་ཧཱ་ཡ་ན་དེ་གོ་རེད་མོ། རྒྱ་ནག་གི་རྩོད་པ་བྱེད་མཁན་གོ་མ་ཧཱ་ཡ་ན་རེད། བོད་ལ་ཡོད་ནོ་གི་པཎྜི་ཏ་དེ་ཀ་མ་ལ་ཤཱི་ལ་རེད་རེད་ཨ། ད་ངས་ར་མི་ཤེས་གོ་ཨ་ཡ། དེ་ཤེས་གི་མོ་ཡ། དེ་རྩོད་པ་དེ་ཤེས་ནི་ཡ། ད་རྩོད་པ་བྱེད་ནོ་གི་རྒྱབ་ན། བོད་གི་ད་ཡིན་ན་དེ་སངས་རྒྱས་ཆོས་ལུགས་འདི་བོད་ལ་ཡིན་ན་དེ་ནང་འདྲེན་བྱས་ན་ད་གང་ཟིག་ཁུངས་བྱས་ན་འགྲིག་གི། དེ་ན་དོན་དུ་ཡོད་ནི་ཅི་དེ་ར་དེ་རྒྱ་གར་གྱི་ནང་བསྟན་གྱི་ཁྱད་ཆོས་དེ་བོད་ལ་དར་དགོས་ནོ་ཁྱད་ཆོས་དེ་གཙོ་བོ་གང་རེད་ད་ར། སྒོམ་སྒྲུབ། སྒོམ། སྒོམ་རྒྱག་རྒྱུ། 禅宗ཟེར་གོ་ཀ། སྒོམ་རྒྱག་རྒྱུ་དེ་གཙོ་བོ་ཅིག་རེད་ཡ། རྒྱ་གར་གྱི་པཎྜི་ཏ་རྣམས་ཀྱིས་གཙོ་བོ་ཆི་གོ་གི། སྒོམ་གཙོ་བོ་ཡེད་གི་མེད། ད་གང་གི་ཟེར་ན་དེ་ཞིབ་འཇུག་ད་ད་བར་གི་སྐད་ཆ་བཤད་ན་ཞིབ་འཇུག་རེད། དཔྱད་པ། ད་པ་ཡ་བཏགས་དཔྱ་ད་ཆ་དཔྱད་པ་དེ་གཙོ་བོ་ཡེད་གི། ད་ལྟ་ཆེ་དེ་ར་ཁྱད་པར་དེ་ཤེས་ཐུབ་ན་ཤེས་ཐུབ་ནི་རེད་གོ། ཤེས་ཐུབ་ནི་རེད་བ་ཡ། སྤྱིར་ན་ད་གི་དེ་ ཐང་ཁྲོ་སོགས་གོང་ཐང་གི་སྐབས་ཀྱི་ནང་བསྟན་དང་། ཡང་ན་ཐང་གི་ཡན་ཆད་ཀྱི་རྒྱ་གར་གྱི་ནང་བསྟན་ལ་མཚོན་རྒྱུ་ན་གཙོ་བོ་སྒོམ་རྒྱག་རྒྱུ་རེད། ཕྲན་ཚུན་དུ་གཙོ་བོ་ཡིན་དགོས་ནི་རེད། དེ་ནི་ད་གི་འུ་ཆོ་ར་ད་རྒྱ་གར་གྱི་ནང་བསྟན་སྐབས་ཐོག་དེའི་ནང་བསྟན་བཤད་ན། ཧྭ་ཤང་མ་ཧཱ་ཡ་ན་ཆི་གི་ལྟ་བ་བཟུང་གི་ཟེར་ན། ཅི་ཡང་ཡིད་ལ་མི་བྱེད་པ་གི་ལྟ་བ་བཟུང་གི་ཟེར་གི་རེད། ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་དེ་བཟུང་གི་ཟེར་ནི་རེད་ཡ། ཅི་ཡང་མི་བྱེད། ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ། དེ་ཟེར་ནི་རེད། ད་འདི་ར་བ་ཟིག་གི་རྒྱུ་མཚན་ཟིག་ཡོད་ནི་རེད། སྒོམ་རྒྱག་ཡིན་ད་དུ་ད་སེམས་མ་ད་ཅང་ར་དྲན་གྱི་མ་རེད། དགེ་བའི་རྣམ་རྟོག་ར་འཆར་གྱི་མ་རེད། མི་དགེ་བའི་རྣམ་རྟོག་ར་འཆར་གྱི་མ་རེད། སེམས་ཀྱི་ངོས་ཐད་དུ་ནི་ད། ད་འུ་ཆོས་བཤད་གོ། ཅི་ཡང་ཡིད་ལ་མི་བྱེད་པ་ཟིག་ཅང་ར་མ་དྲན་ན་འདུག་རྒྱུ། དེ་ཁུ་གི་ཚིག་གི་དོན་དེ་ཡིན་ནི་རེད། རེད་དྲ་ར་འདི་རྒྱབ་ལྗོངས་ཆི་ཟིག་ག་ཐུག་ནི་རེད། འུ་ཆོས་ད་ནང་བསྟན་རེད། ནང་བསྟན་གི་སོང་ན་ལྟ་བ་དབུ་མ་དང་ཕར་ཕྱིན་གི་ལྟ་བ་རེད་མོ་རེད། དབུ་ཕར་གྱི་ལྟ་བ་གཉིས་ཀ་ཡི་གི་ངོས་ནས་བཤད་ཀྱི་ན་ཁུ་གི་བཤད་རྒྱུ་གཙོ་བོ་གང་རེད་ར། སྟོང་པ་ཡིན་ནི། སྟོང་ཉིད། ཡང་ན་བདག་མེད། དེ་བལྟས་ན་ར་སྟོང་ཉིད་ཟེར་ན་འགྲིག་འདུག་སྟོང་པ་ཉིད་ཟེར་བཏང་ན་ཆོས་རྣམས་ཐམས་ཅད་པོ་རང་བཞིན་གྱིས་མ་གྲུབ་པ། ཆོས་རྣམས་ཐམས་ཅད་པོ་རང་བཞིན་གྱིས་མ་གྲུབ་པ། ད་ལྟ་སྟོང་ཉིད་ཀྱི་དོན་རེད་ཡ། འོ་ན་ད་ཆོས་རྣམས་ཐམས་ཅད་པོ་རང་བཞིན་གྱིས་མ་གྲུབ་ན་ད་ཆོས་རྣམས་ཐམས་ཅད་ཀྱི་སྟེང་ལ་ད་སྤྲོས་པ་འཇོག་རྒྱུ་མ་རེད། མཚན་མ་འཇོག་རྒྱུ་མ་རེད། རྣམ་རྟོག་ཡོད་ནི་མ་རེད། དེ་ནི་ད་ཁོ་ཆོས་དེ་སྟོང་ཉིད་དང་མཚུངས་པའི་སྐད་ཆ་བཤད་ན་ད་མེད་པ་དག་བཤད་དགོས་ནི་རེད་ཡ། སྤྲོས་བྲལ། མཚན་མེད། དམིགས་མེད། ད་རྟོག་མེད། འཛིན་མེད། གི་མེད་པ་དག་བཤད་ཡོང་ནི་རེད། དེ་ནི་ད་ཁོ་རྒྱ་ནག་གི་འདི་འདི་ན་ར་བ་གི་ད་ནང་བསྟན་གི་ལྟ་བ་དང་མི་མཐུན་པ་གི་གཏན་ནས་ཕྱིན་ཅི་ལོག་པ་ཅིག་ཡིན་ནི་མ་རེད། ཁོ་ཚོ་གི་སྟོང་ཉིད་དེ་ད་ངས་སྐད་ཆ་བཤད་ན་དེ་རེད། རྒྱ་ནག་གི་སྟོང་ཉིད་བཤད་ཚུལ་གི་ཐོག་ན་ཚིག་གི་ཁྱད་ཆོས་ཡོད་གི་ཟེར་ན། སྲིད་ཅན། ལག་ལེན་གྱི་ཁྱད་ཆོས་དང་། སྟོང་ཉིད་ཟེར་བ་དེ་ད་རང་གི་ཟིག་དེ་ཉམས་སུ་བླངས་ན་ལག་ལེན་དུ་བསྟར་ན་ཆི་མོ་ཟིག་དགོས་ར་ར། ཨོ་ད་མདོར་ན་ཆོས་རྣམས་ཐམས་ཅད་པོ་རང་བཞིན་གྱིས་མ་གྲུབ་པ་ར་མོ། ཆོས་རྣམས་ཐམས་ཅད་པོ་སྤྲོས་པ་དང་བྲལ་བ་མཚན་མ་དང་བྲལ་བ་ཟེར་མོ། འོ་ན་ད་ཆོས་རྣམས་ཐམས་ཅད་པོ་ཅིག་འདི་ཟེར་རྒྱུ་ཟིག་ད་མེད་གི། དེ་ད་ཚོ་ད་སྟོང་པ་ཟིག་རེད་མོ་རེད། སྟོང་པ་ཟིག་རྣམ་པ་ཟིག་ཡིན་ནི་རེད། ད་ཁོ་ཚོ་གི་ཡིན་ན་དེ་སེམས་ནས་སྟོང་ཉིད་དེ་ཉམས་ལེན་ཡིན་ཅིག་གི། ཅི་ཡང་ཡིད་ལ་མི་བྱེད་པ། དེ་དུག་དེ་ཞིག་དེ་ཡིན་ན་ཁི་གེ་དེ་实践性། སྤྱིར་ན་རྒྱ་གི་རིག་གནས་ལ实践理性། ལག་ལེན་གྱི་ཤིན་ཏུ་ཆེ་ནི་རེད། དེ་རྒྱ་གི་ཡིན་ན་དེ་ནང་བསྟན་རེད། སྐབས་ཐོག་དེ། འོ་ན་བོད་གི་ནང་བསྟན་ཟེར་ན་སྐབས་ཐོག་དེ། བོད་ལ་ད་ནང་བསྟན་སོ་མ་དར་དགོས་ནི་རེད། བོད་གི་མཁས་པ་ནང་ན་ནང་བསྟན་གི་ལྟ་བ་དེ་འཛིན་ཐུབ་ནི་ཡོད་ནི་མ་རེད། ད་གང་ཡིན་དགོས་ནི་དྲ་ར་རྒྱ་གར་གྱི་པཎ་གྲུབ་ད་ཡིན་དགོས། རྒྱ་གར་གྱི་པཎ་གྲུབ་རྣམས་ཀྱིས་བོད་ལ་ཡོང་དུས་ད་ཚོ་ད་འདི་ཁུ་རུ་བཤད་ཀྱི་མ་རེད་ཡ། ཅི་ཡང་ཡིད་ལ་མི་བྱེད་པ་ལྟ་བ་འདི་ཁུ་རུ་བཤད་ཀྱི་མ་རེད། གི་ག་ཡིན་ན་དེ་实践ལ་བརྟེན་ན་ར་གང་གཙོ་གི་ར་ར་ལས་ལུང་གཙོ་གི་ཡ། སྟོང་ཉིད་འདི་ཆི་གཏན་ལ་འབེབས་དགོས་གི་ར་ར། ད་འུ་ཆོས་བོད་གི་གཞུང་བཀའ་པོད་ལྔ་བཤད་དུས་ད་ཚོ་དབུ་མ་གི་ཆི་གོ་ནི་རེད། རིགས་པའི་རྣམ་གྲངས་བརྒྱ་ཕྲག་གི་སྒོ་ནས་སྟོང་ཉིད་དངོས་སུ་གཏན་ལ་འབེབས་པ། དངོས་བསྟན་སྟོང་ཉིད་ཀྱི་རིམ་པ་དབུ་མ་ཟེར་གོ་གི་རེད། རིགས་པའི་རྣམ་གྲངས་མང་ཟིག་གི་སྒོ་ནས་སྟོང་ཉིད། དེས་ན་ཁི་གེ་ལས་ལུང་གི་ཤེད་དུ་ཆེ་ནི་ཡ།实践གི་ཤེད་དུ་ཆེ་གི་མ་རེད་ཡ། ཤེད་ཆེ་ནི་མ་རེད། ལས་ལུང་གི་ཤེད་དུ་ཆེ། འོ་ན་གཞུང་ལུགས་ཀྱི་སྟེང་གི་བཤད་རྒྱུ་ད་ཚོ་ད་ཆི་རེད་ཟེར་ན་ད་འདི་གཅིག་པོ་མི་ཆོག་གི། རྒྱུ་མཚན་མང་ང་ཟིག་གི་སྒོ་གི་སྟོང་ཉིད་དུ་གཏན་ལ་འབེབས། དེ་ནི་ད་གི་ལས་ལུང་གི་ཤེད་དུ་ཆེ་གི་ཟེར། འོ་ད་སྐབས་ཐོག་དེ་ཚོ་ཡིན་ན། ཨོ་དེ་འུ་ཟིག་དེའི་ནང་བསྟན་དུ་བོད་ལ་དར་བའི་གནས་སྐབས་ཟིག་ན། གི་གེ་ཡིན་ན་ད་འུ་ཟིག་ལོ་རབས་80་བ་གི་ནང་ང་རིག་གནས་གསར་བ་བོད་ལ་དར་བ་ཇི་མ་ཇི་བཞིན་དུ། བསྟན་པ་སྔ་དར་གི་སྐབས་ནང་བསྟན་བོད་ལ་དར་དུས་ད་ཚོ་ཆི་བྱུང་གི་ར་ར། གསར་རྙིང་གི་འགལ་བ། བསམ་བློ་གསར་རྙིང་གི་འགལ་བ། རིག་གནས་གསར་རྙིང་གི་འགལ་བ་དེ་ཤུགས་དྲག་པོ་ཟིག་ཡོད་ནི་རེད། ད་གང་ལྟར་ཀྱང་ཐོག་མར་དར་བའི་སྐབས་བ། ནང་བསྟན་བོད་ལ་དར་བའི་སྐབས་བ་འདི་མོ་གི་རྩོད་པ་དང་འགལ་བ་མང་ང་མང་ང་ཟིག་རྒྱུ་ཟིག་ར་ར། རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་རིམ་གྱིས་རིམ་གྱིས་རིམ་གྱིས་ད་ཆེ་དང་ཟིག་ར་ར། རྒྱ་གར་གྱི་ནང་བསྟན་དུ་གཙོར་བཟུང་སྟེ་ད་བོད་ལ་རྒྱ་གར་གྱི་ནང་བསྟན་དུ་ད་དར་གི་ཞིག་སོང་། ད་དུང་མགོ་ཧྲ། འོ་ན་འུ་ཆོས་འདི་ནས་བཤད་རྒྱུ་གང་བཤད་དགོས་ནི་ཟེར་ན། རྒྱ་གར་གྱི་ནང་བསྟན་དུ་བོད་ལ་དར་ལ་བཏང་ནས། བོད་ཀྱི་སྤྱི་ཚོགས་ལ་འགྱུར་བ་ག་འདྲ་བྱུང་དང་ཟེར། ད་དེ་ད་གཙོ་བོ་ཡིན། དེ་འུ་ཆོས་ད་ང་ཡན་ཆད་བསམ་བློ་གཏོང་དགོས་ནི་མ་རེད། ད་རྒྱ་གར་གྱི་ ནང་བསྟན་དེ་བོད་ལ་དར་སོང་ནི་རེད། ད་ལྟ་ཚང་མ་ཤེས་ནི་རེད་ར། དེ་ཁའི་འདང་རྒྱབ་ད་ར་རྒྱ་གར་གྱི་ནང་བསྟན་དེ་བོད་ལ་དར་སོང་ན་བོད་ཀྱི་སྤྱི་ཚོགས་དང་བོད་ཀྱི་རིག་གནས་འདི་ཆི་འདྲ་ཟིག་གི་འགྱུར་རྒྱུ་རེད་ད་ར། བ་གི་འགྱུར་ལྡོག་ཆེ་ཟིག་བྱུང་རྒྱུ། འགྱུར་ལྡོག་ཆེ་ཟིག་བྱུང་རྒྱུ་རེད། ད་ཐོག་མར་ཆི་ལུགས་བྱེད་དེ་ར་ད། རིག་གནས་ཀྱི་འགྱུར་བ་རེད་ད། རིག་གནས་ཀྱི་འགྱུར་བ་དེ་གང་ནས་མཚོན་ཐུབ་གི་ཟེར་ན་ད། ད་འུ་ཆོས་ངོ་མ་གི་འུ་ཆོས་སྐད་ཆ་བཤད་སྲོལ། ད་བོན་ནས་བན་དུ་འགྱུར་སོང་། བན་ཟེར་བ་དེ་ད་ཡིན་ན་དེ་བན་དེ། རབ་བྱུང་ཁོ་རང་གོ་རྒྱུ་མ་རེད་གོ། ད་སྐད་ཆ་བཤད་རྒྱུ་གི་བོན་དང་བན་གྱི་བར་གྱི་འགལ་བ་དེ་ཟེར་རྒྱུ་ད་བན་དེ་གང་མཚོན་འདུག་གི། རྒྱ་གར་གྱི་ནང་བསྟན་ཆོས་ལུགས། ནང་བསྟན་ཆོས་ལུགས། དེ་ཟེར་གོ་རྒྱུ་མཚན་གོ་བ། དེ་ར་ནི་ཀ་བན་ཟེར་ན་རབ་བྱུང་བ་གོ་མོ་རེད། འོ་ན་ཁོ་ཚོ་གྱི་ན་རྙིང་མ་བ། གཏན་ཁྱིམ་པ་བ། ཁྱིམ་ཚང་ཡོད་ནི་ཟིག་ག་མཚོན་གྱི་ན་དེ་ཉིད་ལ་བན་ཟེར་ས་མི་འཇུག་རེད་དྲ་ར། རྙིང་མ་བ་གི་ད་ལྟ་གྲུབ་མཐའ་དེ་མཚོན་གྱི་ན་ར་དེ་ཡིན་ན་དེ་ཀུན་གྱི་ཁོངས་སུ་གཏོགས་པ་ཟེར་ན་རྒྱ་གར་གྱི་ནང་བསྟན་གྱི་ཁོངས་སུ་གཏོགས་པ་རེད་མོ། འོ་དེ་རེད་ད་དེ། ད་ལྟ་འགྱུར་བ་རེད། རིག་གནས་སྟེང་གི་འགྱུར་བ་རེད། བོན་གྱི་རིག་གནས་འདི་བཟུང་སྟེ། ད་བན་གྱི་རིག་གནས་རེད་འགྱུར་སོང་ཟིག་ན་བན་དེ་ལ་གོ་བ་ལོན་ན་ད་བཤད་ན་ནང་བསྟན་གྱི་རིག་གནས་དེ་བོད་ལ་དར་སོང་ཟིག་དེ་ཟེར་དགོས་རེད། ད་དེའི་འོད་ཟེར་དེ་བྱེ་བྲག་གི་སུ་གོ་ནས་ཅིག་མཚོན་བྱེད་ཀྱི་ངས་བཤད་ཀྱི་ན། དང་མ་གི་བོན་གྱི་རིག་གནས་ཟེར་བ་འདི་གཙོ་བོ་ཆི་མོ་འདི་རེད་ད་ར། ད་ཡིན་ན་དེ་འདུལ་བའི་ཆོས་ཟེར་བཟོ་ག་འདུལ་བའི་ཆོས། ད་དེ་རིང་ནངས་ཀ་ར་དེ་ཤུགས་དེ་ཡོད་ནོ་གོ། ཨ་ཡ་ད་དེ་རིག་གནས་འདི་སྙིང་ཟེར་ན་འགྱུར་བ་གཅིག་ཡིན་ནི་རེད་ཡ། བོད་ཀྱི་གདོད་མ་གི་སྐབས་ཀྱི་རིག་གནས། དེ་ད་དེ་རིང་ནངས་ཀ་གི་བོན་པོ་གྲུབ་མཐའ་འདི་ཁོ་རང་མ་རེད་གོ། བོད་ཀྱི་གདོད་མ་གི་རིག་གནས་ཀྱི་ནང་ན་བོན་གྱི་རིག་གནས་དེ་ཟེར་གོ་ནི་ར། དེ་རིང་ནངས་ཀ་བོན་ཟེར་གི་སྒྲ་དོག་འཇུག་རེད་མོ་རེད། གྲུབ་མཐའ་བྱེ་བྲག་པ་ཟིག་གོ་དགོས་མོ། འོ་ན་འདིའི་སྐབས་ན་བཤད་གོ་ནོ་བོན་ཟེར་བ་དེ་རིག་གནས་ཀྱི་སྣང་ཚུལ་ཟིག་རེད། 文化现象 ཟིག་རེད་ད། འོ་ན་འདིའི 文化现象 འདི་གཙོ་བོ་གང་གོ་ནི་རེད། ད་འུ་ཆོ་དེ་ར་དེ། ད་བར་གི་སྐད་ཆ་བཤད་སོང་ཡ། ཉི་མ་ཡིན་ན་武术 ཟེར་གོ་འདི་ད་བོད་ན་ད་མཚམས་ནི། རྒྱ་ཡིག་གི་དེ་ཉི་མ 武术 དེ་ཟེར་གི། མར་ཁེ་སི་ཝེ་པོ་ཟེར་བཟོ་འདི། མར་ཁེ་སི་ཝེ་པོ་ཟེར་གོ་ནོ་དེ 武术 ཟེར་གོ་ནོ་འདི་ར། ཆོས་ལུགས་宗教 ཟེར་གོ་འདི་གཉིས་ཀ་ཡིན་ན་གི་འདྲ་ནི་མ་རེད། དེ་ཟེར་ཡོང་འདི་གི་ད་དེ་ཁི་མི་འདྲ་གི་ཁྱད་པར་དེ་ཆི་རེད། འུ་ཆོ་དེ་ར་ད་ད་ཆི་དེ་ར་འདི་ནི་འུ་ཆོ་གང་ཤེས་གོ་ནི་སོང་མ་བོན་གི་རིག་གནས་དེ་གོ་ཟེར། ད་ད་ད་གང་འདྲ། ད་མདོར་ན་ལྷ་སྲིན་སྡེ་བརྒྱད་ཁས་ལེན་གོ་ནི་ཡ། ད་ལྷ་སྲིན་སྡེ་བརྒྱད་ཟེར་ན་ནང་འདི་གི་བར་ལ། དེ་རིང་ནངས་ཀ་འུ་ཆོ་ར་ད་གི 原始 གི 思维 གི་རྒྱུན་དུ་འུ་ཆོ་གི་སེམས་ན་ར་ཡོད་ནི། དཔེ་འཇོག་རྒྱུ་ན་མྱི་ཟིག་ན་བཏང་ན་ཨ་ན་གདོན་ཟིག་གི་གནོད་པ་ཡོད་གོ་གི་པ་དེ་ཟེར་གོ་མ་རེད། འདུག་གོ་མོ། འུ་ཆོ་ཡིན་ན་དེ་གཞི་བདག་ཟེར་ཚ་ཁས་ལེན་གི་པ། རེད་མོ། འུ་ཆོ་ཚང་མ་དེ་རེད་མོ། ཤུ་ན་ནང་སློབ་གྲྭ་ཆེན་མོ་གཅིག་སྤྲོད་དུས་ད་ཚོ་གཞི་བདག་བསང་མཆོད་རེ་གཉིས་བསང་མཆོད་གོ་མོ་རེད། དེ་ཚོ་འདུག་གོ་ནི་འདྲ་ར། ག་ཟེར་ན་གཞི་བདག་སེམས་བཟོ་གོ་ལྷ་ཟིག་ག་ང་ར་བ་ཡོད་གོ། དེ་ལྟ་ང་ར་བ་ཡོད་གོ། དེ་ཆི་ག་ར་བ་ཀུན་གྱི་གོ་གི་ར་ར། ལྷ་དེ་དགའ་གི་འཇུག་གོ། ལྷ་དེ་དགའ་ན་སུ་ཡི་གོ་གི་ར་ར། བསང་གཏོང་གོ། བསང་གཏོང་ན་ད་ཤི་གོ་གི་ར་ར། ད་རང་རང་སོང་ནས་ཤི་ཁ་ཟིག་གི་སྟེང་ཨ་བོ་ཟིག་ཤི་ཟིག་ཐུག་ནོ་མི་ཆོག་གི་ཡ། ད་ཀ་ར་དང་བུ་རམ་དང་རྩམ་པ། འོ་མ་དང་། ད་དེ་རིང་ནི་ཀ་ཉི་ཆི་གོ་གི་ར་ར་ད་འོང་། གོས་ལ་སོགས་པ་རེད། ཁ་བཏགས་ལ་སོགས་པ་ད་ཉེ་ཆི་དགའ་གི་དེ་ཚང་མ་སོང་ནོ། ད་ད་ཆི་ཟེར་ན་ད་བོན་གི་རིག་གནས་ཁྱད་ཆོས་རེད་ཡ། 原始思维 ཟེར་ནོ་དེ། ད་ལྟ་བོན་གི་ཁྱད་ཆོས་རེད། ལྷ་ཟེར་ནི་ཟིག་ཡོད་གི་ག་ཟེར་ན། ལྷ་དེ་ང་རོགས་ཡེད་ཐུབ་གི། ལྷ་དེ་ང་རོགས་ཡེད་ན་ད་ངས་ཆི་གོ་གི་ར། ལྷ་དེ་ལ་རྔན་པ་རྫོང་གོ་གི། ད་ལྟ་ཟེར་ན་ཆི་གོ་བ་རྔན་པ་རྫོང་གོ་གི། ཁོ་ཅིག་སྟེར་གོ་གི། ཆི་མོ་རྩ་ཆེ་ན་དེ་མོ་ཟིག་ཁོ་དགའ་རྒྱུ། དགའ་ན་ད་ཁི་གི་ང་རོགས་གི། དེ་གཞི་བདག་གི་ཆོས་ཚུལ་རེད་མོ། ད་དེ་མིན་ན་ར་གཞན་པ་གི་སོང་ན་ར་ཅི་ཡོད་ཅིག་ཡིན་པ་དེ་ཡོད་གི། ཁོ་ཚོ་ཡང་དེ་རིང་ནི་ཀ་ར་ཆེ་བོ་གི་ས་ཆ་ན་ཡོད་གི། ཞེ་ཡིག་ཟིག་ད་ཁུ་བཏང་ཟིན་ན་མི་ཤེས་ར། ད་དེ་བྱིས་པ་ཆུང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 ་ལོ་1་ག་ར་བུད་མེད་ནི་དེ་མོ་ཟིག་ཡིན་ན་ད་དགོང་མོ་ད་ཧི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 ་ད་ད་ཧ་མ་ད་གཉིད་གི་མི་འཇུག་ག། དེ་ན་ད་འོ་གི་དེ་ཆེ་གི་ར་དེ་བཀོད་པ་ཟིག་འཐེན་གོ་མོ། ད་བཀོད་པ་འཐེན་གི་མང་གི་ར། གཅིག་གང་རེད་འདྲ་ར། རྩམ་པ་ཟིག་བརྫིས་བཏང་ནས། བྱིས་པ་དེའི་ཐོད་པ་བཟོ་བཞག་ཆང་གཡོག་བཟོ་བཞག་འདི་འདི་ཅིག་བཞག་བཞག་དང་ད་ར་ལ་ཙི་ཙི་ཙི་དང་། དེ་ད་འོང་བ་ཟ་ཁོ་ཁོ་ཟིག་གི་དང་ཉེ་བཞག་དང་ཉེ་དེ་དང་རྩམ་པ་བཞག་དང་ད་སྒོ་ཁྱེར་ཡིག་དང་ག། དེ་ཡང་ཕྱིར་འདྲ་ར་བོན་གྱི་རིག་གནས། དེ་ཚུལ་འདུག་གོ་ག་ར་ར། གཞན་ཟིག་གི་ད་བྱིས་པ་འདི་ད་འོ་ཟིག་བལྟས་ནས་ནི་གློ་བ་ཡིན་ཏེ་བདག་གི་དང་། དེས་ན་ད་བྱིས་པ་དེའི་སྟེང་གི་ཅིག་དྲི་མ་དེ་དག་དེ་རྩམ་པ་གི་སྟེང་འདེད་ཞིག་བཏང་ནས། རྩམ་པ་དེ་འདེད་ཞིག་གི་ཁྱེར་སོང་ན་ད་བྱིས་པ་དེ་བདག་ཡིན་མཁན་པོ་དེ་རྩམ་པ་དང་འགྲོགས་ཏེ་ད་ཁུ་གར་བུད་སོང་ཟིག་དེས་ན་ད་བྱིས་པ་འདི་ལ་ཁུ་གི་བདག་ཡིན་གྱི་མ་རེད། དེའི་དོན་ནོ་རེད། དེ་ཡང་ཆི་ཟེར་ན་དེ་ལོ་ཧྲུའུ་གདོད་མ་གི་ཡིན་ན་དེ་བོན་གི་རིག་གནས་ཀྱི་ཁྱད་ཆོས་ཟེར་གྱི་རེད། ད་དེ་མིན་ན་ར་དེ་མོ་ཡོང་གི་མང་གི་མོ་ཡ། བཙན་ཆུ་ཟིག་འདོན་དགོས་གི་ཟེར་བཟོ་གི་པ། ཤི་ཟིག་ཡོད་གི་ཟེར་རྒྱུ་ཡོད་གི་པ། དེ་ཚང་མ་གི་ཁུ་གི་ཡིན་དེ་རིག་པ་དེ་བོན་གི་རིག་གནས། ད་གང་ལྟར་ཀྱང་འུ་ཆོས་བཤད་ན་དེ་ཧྥན་ཧྲིན་ལུང་ཟེར་བཟོ་གི་མོ། ད་རི་རི་ལྷ་འོག་གི་ཆུ་ཆུ་ལྷ་འོག་གི་ད་ནད་ལ་ནད་བདག་འོག་གི་ཅི་འོག་གི་ལྷ་ཟིག་མང་མང་མང་ཟིག་འདང་རྒྱབ་བཏང་ནས། དེ་ད་མི་ལ་གནོད་པ་ར་བྱེད་གི་ར་གྲོགས་ར་བྱེད་གི། དེ་ན་ད་ལྷ་དེ་དགའ་གི་འཇུག་གི། ད་དེ་ད་བོན་གི་རིག་གནས་རེད། དེ་དྲུག་ད་ད་རུང་ཁོའི་ཁྱད་ཆོས་ཡོད་ཅེས་འདུག་ན་ད། ཨ་ཡ། དམོད་པ་གི་རིག་གནས། དམོད་པ་རིག་གནས་ད་ཤི་ག་རྨོས་བཏང་ཟིག་ཟེར་ཟིག་མོ་རེད། རེད། ཁོ་གི་ལྷ་དེ་འདྲི་ཡི་སྔགས་དེ་དོན་དུ་དོན་དུ་ད་ལྷ་དེ་འདྲི་དོ་ལ། དེ་ན་ད་ཁྱོད་ར་འུ་ཉག་མི་དགའ་གྱི་ན་ད་ངས་ཁྱོད་ལ་ད་ཆི་ཅི་རེད་འདྲ་ར། ཅི་གི་ཅི་གོ་ནི་མ་རེད་ཡ། ང་ཟིག་གཏོང་ངེ་ནས་དོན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 ་ནས་ཁྱོད་མཐུ་བཏང་བཏང་ན་ཁྱོད་རྨོས་བཏང་ན་ད། རྨོས་དེ་སོང་ནི་རེད། རྨོས་དེ་ཐེབས་སོང་ན། རྨོས་དེ་ཐེབས་སོང་ན་ད་ཕྱིར་ཉེ་རང་དགེ་བ་གི་ད་ཉེ་ན་དེ་ལང་རྒྱུ་མེད་ཟེར་གྱི་དེ་མོ་ཡོད་རེད། དེའི་རིགས་ལམ་ད་ཚང་མ་བོན་གི་རིག་གནས་རེད་ཡ། དེ་བོན་རེད། དེ་ན་ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་ད་དེའི་རིག་གནས་དེ་དག་ད་ཕྱིར་ད་རིམ་གྱིས་རིམ་གྱིས་ཀྱིས་མེད་སོང་སོང་། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་དར་ནོ་ཆི་རེད་འདྲ་ར། ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཆི་གེ་ཐོབ་དགོས་གི་ར་ར། མངོན་མཐོ་ལྷ་མིའི་གོ་འཕང་ཆི་གེ་ཐོབ་དགོས་གི་ར་ར། སྐྱེ་བ་ཕྱི་མ་ཅི་མ་ཅི་མ་བྱུང་། དེ་བར་དེ་ད་ཆེ་དེ་ར་བ་གི་སྔོན་གི་རིག་གནས་པའི་ཡིན་ལ་དེ་སུའི་ཕང་ཧྲི་ར་ཡིན་ན་འདྲ་ནི་མ་རེད་ད། རྒྱལ་པོ་ཁྲི་སྲོང་ལྡེ་བཙན་ནས་བཟུང་སྟེ་ནང་བསྟན་གི་ལྟ་བ་དངོས་གི་ངོས་ནས་བཤད་ཀྱི་ན་ཁུ་གི་ཐོག་མར་སུ་ཐོབ་དགོས་གི་ར་ར། སངས་རྒྱས་ཀྱི་གོ་འཕང་ལ་ཐོབ་དགོས་གི་ར། དེ་བ་གི་ལྷ་ཟིག་གི་རོགས་བྱེད་མི་བྱེད་དེ་འབྲེལ་བ་ཆེན་པོ་ཡོད་ནི་མ་རེད། རང་ཉིད་ཀྱིས་ཆོས་ཉམས་སུ་བླངས་ཏེ་ཆོས་ཉམས་ལེན་ན་གང་ཉམས་སུ་ལེན་དགོས་ནི་རེད། སྟོང་ཉིད་དུ་སྒོམ་དགོས་ནི་རེད། བདག་མེད་ཀྱི་ལྟ་བ་དེ་རྟོགས་དགོས་ནི་རེད། བྲེལ་ཤུགས་ཀྱི་དོན་དག་ཟིག་ཡིན་ནི་རེད་ཡ། ལྷ་ཟེར་བ་གི་དོན་དག་ལ་གཉིས་ཀ་འབྲེལ་བ་ཡོད་ནི་མ་རེད། ད་ལྟ་རིག་གནས་ཐུབ་པའི་འགྱུར་བ་ཟེར། ཡ་ད་དེ་ཚོ་དོན་དག་ཟེར་ཟེར་མ་རེད།